ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་ནས་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འོ་ད་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་ད་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ད་ལྟ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རྣམ་པའི་རབ་དབྱེ་བཤད་པ་ད་དོན་ཚན་དགུ་པ་དེ་རེད་བ། ད་དེའི་ནང་ནས་དེ་ནས་རྒྱས་པའི་རབ་དབྱེ་60་ཡོད་དུས་ཙང་ནས། དེ་ནས་ཁ་སང་གོང་དུ་ད་30་ཐམ་པ་ཡན་ཆད་ཞུས་ཟིན་པ་ཡིན་པ། ད་དེ་རིང་རབ་དབྱེ་31་པ་དེ་རེད་བ། ཇི་ལྟར་ན་ཉོན་མོངས་པ་ཅན་ཡིན་ཟེར་དེ་རེད་བ། འོ་ཡ། ད་ཉོན་མོངས་པ་ཅན། དེ་ཇི་ལྟར་ན་ཉོན་མོངས་པ་ཅན་ཡིན། དེ་ནས་ཉོན་མོངས་པ་ཅན་རྣམས་ནི་དུ་ཞིག་ཅིའི་ཕྱིར་ཉོན་མོངས་པ་ཅན་དུ་བརྟག་ཅེ་ན་ཟེར་ད་དེ་གསུངས་པ་རེད། འོ་ཡ། ད་ཉོན་མོངས་པ་ཅན་ཟེར་ཡོང་དུས་ཙང་ནས། དེ་ནས་ད་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་མཁན། ད་ག་ཚད་ཡོད་རེད་ཟེར་ཡ་དེར་ད་སེམས་ཀྱི་རྒྱུད་པའི་ཞི་བ་མ་ཡིན་པ། སེམས་ཀྱི་རྒྱུད་འཁྲུག་པོ་བཟོ་འགྲོ་མཁན་དེ་ཚོ་ལ་ཉོན་མོངས་པ་ཅན་ཟེར་གི། ད་དེ་ག་ཚད་ཡོད་རེད་ཟེར་ཡོང་དུས་ཙང་ནས་ད་འདི་ནས་མ། མི་དགེ་བ་དང་བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཉོན་མོངས་པ་ཅན་ནོ། ད་ང་ཚོ་འདི་མི་དགེ་བ་ཡོད་རེད་བ། དེ་ནས། འོ་ད་ལྟ་འདི་འདོད་ཁམས་ཀྱི་སས་བསྡུས་ཀྱི། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ད་དེ་ཚོ་འདྲ་ཅིག་ཡིན་ན། དེ་ནི་མི་དགེ་བ་ཡིན་པ་རེད། འོ་དེ་ཡིན་དུས་ཙང་ནས་དེ་འདྲས་དང་དེ་ནི་དོ་ཟེའི་འོག་ནས་སླེབས་ཡོང་གི་ཡོད་རེད། མི་དགེ་བ་དེ་ལ་ད་སྡེ་ཚན་རྣམ་པ། འདི་བཏང་ཡོང་གི་རེད་བ། ལྔ་ཙམ་ཅིག་ཕལ་ཆེར་གསུངས་ཡོང་གི་རེད། དེ་ནས་ཡང་ད་ལྟ་ངོ་བོའི་སྒོ་ནས་དབྱེ་བ་ལྔ་ཙམ་གསུངས་ཡོང་གི་ཡོད་རེད། དེ་ནས་རྣམ་པའི་སྒོ་ནས་འོག་ནས་དེ་ནས་དབྱེ་བ་བདུན་ཙམ་ཅིག་གསུངས་ཡོང་གི་འདུག་བ། འོ་དེ་འདྲས་ཡིན་དུས་ཙང་ནས། ད་འོག་ནས་འཆད་པར་འགྱུར་བའི་གི་དེ་ནས་མི་དགེ་བ་དེ་ཚོ་དང་། དེ་ནས་དེ་ནང་བཞིན་དུ་བསྒྲིབས་ལ་ལུང་མ་བསྟན། ད་ལུང་མ་བསྟན་དེ་ལ་སྤྱིར་བཏང་ནམ་རྒྱུན་གཉིས་ཡོང་གི་ཡོད་རེད། མ་བསྒྲིབས་ལུང་མ་བསྟན་གཅིག་དང་། བསྒྲིབས་ལུང་མ་བསྟན་ཟེར་གཉིས་རེད། མ་བསྒྲིབས་ལུང་མ་བསྟན་ཟེར་དུས་ཙང་ནས། ཁོ་རང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་གང་ཡང་མ་ཡིན་པ། གནས་ལུགས་ལ་སྒྲིབ་པར་བྱེད་པའི་མ་རིག་པ་ལྟ་བུ་དང་གནས་ལུགས་ལ་སྒྲིབ་མཁན་མ་ཡིན་པ་ལ། ཡང་དགེ་བ་དང་མི་དགེ་བ་ག་རེ་ཟེར་ན་ལུང་དུ་བསྟན་མ་ཐུབ་པ། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་ལྟ་བུ་ཡིན་ན་མ་བསྒྲིབས་ལུང་མ་བསྟན་ཟེར་དགོས་རེད། ཁོ་སྒྲིབ་པ་ཟེར་མཁན་མ་རེད། དེ་ནས་བསྒྲིབས་ལུང་མ་བསྟན་ཟེར་ཡོང་དུས་ཙང་ནས། ད་ལྟ་འདི་དཔེར་ན་ཁམས་གོང་མ་གཉིས་འདྲ་བྱས་ན་མི་དགེ་བ་ཡོད་མ་རེད་བ། མི་དགེ་བ་ཡོད་མ་རེད། དཔེར་ན་ད་ལྟ་མཛོད་ཀྱི་གནས་སྐབས་སུ་དེ་ནི་འགྱོད་གཉིད་མི་དགེ་བ་བསམ་གཏན་དང་པོ་དག་ན་མེད་གསུངས་པ་རེད། འགྱོད་པ་དང་གཉིད་དང་མི་དགེ་བ་ལ་སོགས་པ་དེ་ཚོ་བསམ་གཏན་དང་པོ་ཐོབ་ཚར་ན་མེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཁམས་གོང་མའི་གི་རྒྱུད་ལ་ཡོད་པའི་དེ་ནི་ད་ལྟ་འདི་འདོད་ཆགས་དང་ད་ཁོང་ཁྲོ་ཡོད་མ་རེད། ང་རྒྱལ་དང་མ་རིག་པ་དང་ཐེ་ཚོམ་ལ་སོགས་པ་ལྟ་བུ། འོ་ད་དེ་ཚོའི་གྲས་འདྲ་ཅིག་ཡིན་ན་དེ་ནི་གཙོ་བོ་ག་རེ་ཟེར་ན་སྒྲིབ་པ་ཡིན་པ་གང་ཞིག་ལ་དེ་ནི་ལུང་མ་བསྟན་ཡིན་པ་དེ་ཚོ་རེད། དེ་ནི་འདོད་ཁམས་ཀྱི་རྒྱུད་འདྲ་བོ་ཅིག་ཡིན་ན་ཡང་འཇིག་ལྟ་འདྲ་བོ་ཅིག་ནི་ལུང་མ་བསྟན་ཡིན་དུ་ཡོད་རེད་བ། འོ་ད་དེ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་དེ་ནི་ཉོན་མོངས་པ་ཅན་ཡིན་གསུངས་ནས་བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཉོན་མོངས་པ་ཅན་ནོ། ད་དེ་གི་ཇི་ལྟར་ན་ཉོན་མོངས་པ་ཅན་ཡིན་ཟེར་ཡ་དེ། ད་དེ་ནས་ད་ལྟ་འདི། བསྒྲིབས་ལ་ལུང་དུ་མ་བསྟན་པ་དེ་གི་དབྱེ་བ་བཤད་ཡོང་གི་ཡོད་རེད་ད། བསྒྲིབས་ལ་ལུང་མ་བསྟན་ཟེར་ཡ་དེ་ག་རེ་ཟེར་ན། ཀུན་ཏུ་འགྲོ་བའི་ཡིད་དང་མཚུངས་པར་ལྡན་པའི་ཉོན་མོངས་པ་དང་། ད་སྒྲིབ་པ་ཡིན་པ་གང་ཞིག་ལ་ལུང་མ་བསྟན་ཡིན་དེ་ག་དེ་སུ་རེད་ཟེར་ན། དེ་ནས་ད་ལྟ་འདི་ཉོན་མོངས་བཤད་ཡོང་དུས་ཙ་ན་ཉོན་མོངས་དེ་ལ་ཀུན་འགྲོ་ཡིན་པའི་གི་ཉོན་མོངས་དང་ཀུན་འགྲོ་མ་ཡིན་པའི་ཉོན་མོངས་ཟེར་ན་ཉོན་མོངས་དབྱེ་བ་གཉིས་བཤད་ཡོང་བ་རེད། ཀུན་འགྲོ་ཡིན་པ་ཟེར་ཡོང་དུས་ཙ་ནས། དཔེར་ན་འདོད་པའི་ཁམས་ཀྱི་ཐེ་ཚོམ་ལྟ་བུ་ཞིག་ཡིན་ན་ཀུན་འགྲོ་རེད། འདོད་ཁམས་ཀྱི་སས་བསྡུས་ཀྱི་ཐེ་ཚོམ་ལྟ་བུ་ཞིག་ཡིན་ན། དེ་འདྲའི་གི་ཐེ་ཚོམ་དེ་གི་དམིགས་ནས་འདོད་པ་ཁམས་པའི་གི་དེ་ནི་ཉོན་མོངས་པ་ཐམས་ཅད་ཀྱི་རྗེས་སུ་ཡང་མཚུངས་ལྡན་བྱས་ནས་འགྲོ་ཐུབ་ཀྱི་རེད། ཁམས་གོང་མ་ལ་ཡང་དེ་ནི་དམིགས་ཐུབ་ཀྱི་དམིགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་ལ་ཐེ་ཚོམ་ཀུན་ཏུ་འགྲོ་བ་ཟེར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་བསྒྲིབས་ལ་ལུང་མ་བསྟན་དེ་ག་རེ་ཟེར་ན་ཀུན་ཏུ་འགྲོ་བའི་ད་ཉོན་ཡིད་དང་མཚུངས་ལྡན་དུ་ཡོད་བསྡད་པའི་ཉོན་མོངས་པ་དེ་ཚོ་རེད། ད་ཀུན་འགྲོ་མ་ཡིན་པ་དང་མཚུངས་ལྡན་ཡིན་བསྡད་མཁན་དེ་ཚོ་དེ་ཡང་འདོད་ཁམས་འདྲ་བོ་ཅིག་ནི་མི་དགེ་བ་ཡིན་པ་དེ་འདྲ་ཆགས་ཡོང་གི། ལུང་མ་བསྟན་བཞག་ཐུབ་ཀྱི་མ་རེད། དེ་ཡིན་དུས་བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཀུན་ཏུ་འགྲོ་བའི་ཡིད་ད་ཉོན་ཡིད་རེད། ཉོན་ཡིད་དང་མཚུངས་པར་ལྡན་པའི་ཉོན་མོངས་པ་རྣམས་དང་མཚན་གཞི་གཅིག་བྱས་བསྒྲིབས་ལུང་མ་བསྟན་དེ། ད་དུང་དེ་མ་ཟད་ཡིད་ཀྱི་རྣམ་པར་ཤེས་པ་དཔེར་ན་འདོད་ཁམས་ཀྱི་དེ་ནི་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་ཡོད་བསྡད་པའི་མཚུངས་པར་ལྡན་པའི་ལྷན་ཅིག་སྐྱེས་པའི་དེ་ནི་འཇིག་ཚོགས་དང་ཟེར་དུས་ལྷན་སྐྱེས་ཀྱི་དེ་ནི་བདག་ལྟ། ད་ཀུན་བརྟགས་ཀྱི་བདག་ལྟ་ཡིན་ན་མི་དགེ་བ་ཡིན་དགོས་རེད་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ལྷན་སྐྱེས་ཀྱི་འཇིག་ལྟ་འདྲ་བོ་ཅིག་ཡིན་ན་ལུང་མ་བསྟན་རེད། བསྒྲིབས་ལུང་མ་བསྟན་རེད། དེ་ཡིན་དུས་ལྷན་ཅིག་སྐྱེས་པའི་འཇིག་ཚོགས་དང་ཟེར་ཡ་དེ། དེ་ནས་མཐར་འཛིན་པའི་ལྟ་བ། ད་ལྷན་སྐྱེས་ཀྱི་མཐར་འཛིན་གྱི་ལྟ་བ་ཡོད་རེད་བ། ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བ་དེ་འདྲ་ཅིག་ དེ་ལ་འཇིག་ཚོགས་ལྟ་བ་གསུང་གི་ཡོད་རེད། དེ་ནི་དེ་འདྲ་བོ་དེ་ནི་ད་ལྟ་འདི་ཕུང་པོ་འཇིག་པའི་ཚོགས་ཀྱི་བདག་དེ་ཡང་ན་རྟག་པར་ལྟ་བ་ཡང་ན་ཆད་པར་ལྟ་བ་ལྟ་བུ་དེ་འདྲ་ཅིག་ཡིན་ན་ད་དེ་ལ་མཐར་ལྟ་ཟེར་ཡོང་གི་ཡོད་རེད། དེ་ཡིན་དུས་དེ་སྒྲིབ་ལུང་མ་བསྟན་རེད་གསུངས་པ་རེད། དེ་འདྲའི་དང་མཐར་འཛིན་པ་ལྟ་བ་དང་ད་འདི་ཚོ་འདོད་ཁམས་དང་གཙོ་བོ་བྱས་ནས་བཤད་རེད། ད་དེ་ནས་གཟུགས་ཁམས་དང་གཟུགས་མེད་པ་དང་མཚུངས་པར་ལྡན་པའི་གི་ཉོན་མོངས་པ་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་ག་རེ་དེ་ཡོད་རེད་ཟེར་ན་སྒྲིབ་ལུང་མ་བསྟན་རེད་གསུངས་པ་རེད། ཁམས་གོང་མ་ལ་མི་དགེ་བ་ཡོད་མ་རེད། དེ་ནས་ད་ལྟ་འདི་ཉོན་མོངས་པ་ཅན་ཡིན་པ་ལ་དགེ་བ་ཡིན་པ་བཞག་ཆོག་མ་རེད། དེ་འདྲ་ཡིན་དུས་ཙང་ནས་གཟུགས་དང་གཟུགས་མེད་པ་དང་མཚུངས་པར་ལྡན་པའི་གི་དེ་ནས་ཉོན་མོངས་པ་དེ་ཚོ་འདྲ་ཅིག་ཡིན་ན་ཡང་འོ་ད་མ་ད་ལྟ་འདི་སྒྲིབ་ལུང་མ་བསྟན་དེ་འདྲ་ཅིག་རེད། ད་དེ་ཚོ་གི་དེ་ནས་སྒྲིབ་ལུང་མ་བསྟན་གི་མཚན་གཞི་དེ་བཤད་སོང་བ་རེད། འོ་དེ་འདྲ་ཅིག་ད་འདི་ནས་མ་ད་ལྟ་འདི་ཉོན་མོངས་ཅན་དེ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སྦྱར་དགོས་རེད་བ། དེ་ཡིན་དུས་ཙང་ནས་ཕུང་པོ་ཡིན་ཚད་ཚང་མ་དེ་ཉོན་མོངས་པ་ཡིན་པའི་ཁྱབ་པ་ཡོད་མ་རེད། ཕུང་པོ་གི་ཕྱོགས་གཅིག་དེ་ནས་ད་ལྟ་འདི་ད་སྒྲིབ་ལུང་མ་བསྟན་ཡིན་པ་ཡོད་ཆོག་ད་ལྟ་འདི་ཉོན་མོངས་ཅན་ཡིན་པ་རེད། དེ་ནང་བཞིན་དུ་ཕུང་པོ་རྣམས་དང་གསུངས་འདུག་བ། ད་ཕུང་པོ་རྣམས་ཀྱི་ཕྱོགས་དེ་ལ་ཉོན་མོངས་ཅན་ཡིན་པ་དེ་འདྲའི་བརྩི་རྒྱུ་ཡོད་རེད་གསུངས་པ་རེད། དེ་ནས་ཁམས་10། ད་ལྟ་འདི་ཁམས་10་པོ་དེ་འདྲའི་ལ་ཡང་དེ་ནས་ད་ལྟ་འདི་ད་གཅིག་དེ་ཉོན་མོངས་པ་ཅན་བརྩི་རྒྱུ་ཡོད་རེད། ད་ཁམས་10་གསུངས་ཡོང་དུས་ཙང་ནས་རྣམ་པར་ཤེས་པའི་ཁམས་བདུན་དེ་བརྩི་དགོས་རེད། དང་པོ་མིག་གི་རྣམ་པར་ཤེས་པའི་ཁམས་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་དང་། དེ་ནས་ད་ལྟ་འདི་ཡིད་ཀྱི་དབང་པོའི་གི་ཁམས་ཡོད་རེད་བ། འོ་དེ་ལ་དེ་ནས་རྣམ་ཤེས་ཀྱི་ཚོགས་བདུན་ཟེར་གྱི་ཡོད་རེད་བ། རྣམ་པར་ཤེས་པའི་ཁམས་བདུན་དང་། དེའི་སྒང་ལ་དེ་ནས་ད་ལྟ་འདི་གཟུགས་ཀྱི་ཁམས་དང་སྒྲ་ཡི་ཁམས་དང་ཆོས་ཀྱི་ཁམས་ཟེར་ན་ད་དེ་འདྲ་བོ་དེ་ནས་ཁམས་10་པོ་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་ཉོན་མོངས་པ་ཅན་ཡིན་པ་དེ་འདྲ་ཡོད་རེད་གསུངས་པ་རེད། ཁམས་10་དང་། དེ་ནས་སྐྱེ་མཆེད་བཞི་ཡི་ཕྱོགས་གསུངས་དུས་ཙང་ནས། ཡིད་ཀྱི་སྐྱེ་མཆེད་དང་། གཟུགས་ཀྱི་སྐྱེ་མཆེད་དང་། སྒྲ་ཡི་སྐྱེ་མཆེད་དང་། དེ་ནས་ཆོས་ཀྱི་སྐྱེ་མཆེད་ཟེར་ཡ་ད་དེ་ཚོ་གི་ཕྱོགས་གཅིག་དེ། དེ་ནི་ད་ལྟ་ཉོན་མོངས་ཅན་དེ་འདྲ་ཅིག་ད་ལྟ་འདི་སྒྲིབ་ལུང་མ་བསྟན། འོ་དེ་འདྲ་བྱས་ནས་བཤད་དགོས་རེད་གསུངས་པ་རེད། དེ་ཡིན་དུས་སྐྱེ་མཆེད་བཞི་ཡི་ཕྱོགས་གཅིག་གོ། ད་དེ་ནས་འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བདག་ཉོན་མོངས་དང་ལྡན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱོགས། འོ་ད་དེ་འདྲ་ཞིག་རེད་འདུག་ཡོད་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་བདག་དེ་ཉོན་མོངས་པ་དང་ལྡན་བསྡད་པའི་གི་དེ་ནས་ད་བདག་ཉིད་གཞན་གཅིག་རེད་བསམ་པ་ད་དེ་འདྲའི་གི་ལོག་པར་རྟོག་པ་དེ་ཕར་སྤང་བར་བྱ་བའི་ཆེད་དུ་ཉོན་མོངས་པ་དང་ལྡན་པའི་གི་བདག་དེ་འདྲ་ཅིག་ནི་ཡོད་མ་རེད། ཉོན་མོངས་པ་དང་ལྡན་པ་ཡིན་ན་ཡང་ན་ཕུང་པོ་ཡང་ན་ཁམས་ཡང་ན་སྐྱེ་མཆེད་དེ་འདྲའི་གང་རུང་ཅིག་ཡིན་དགོས་རེད། ད་དེ་སྟོན་པར་བྱ་བའི་ཆེད་དུ་དེ་ནི་འདི་གསུངས་པ་རེད་ཞེས་པ་རེད། ད་དེ་ནས་འདི་ནས་མ་ཇི་ལྟར་ན་ཉོན་མོངས་པ་ཅན་མ་ཡིན། ད་ཐམས་ཅད་གོང་དུ་ཉོན་མོངས་ཅན་དེ་གི་ལྡོག་ཕྱོགས་ཀྱི་ཉོན་མོངས་པ་ཅན་མ་ཡིན་པ་དེ་ག་འདྲ་ཅིག་ཡིན་དགོས་རེད། ཉོན་མོངས་པ་ཅན་མ་ཡིན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཉོན་མོངས་པ་ཅན་མ་ཡིན་པ་བརྟག་ཅེ་ན། ད་དགེ་བ་ཚང་མ་དེ་ཉོན་མོངས་པ་ཅན་མ་རེད། དེ་ཐམས་ཅད་གོང་དུ་ལུང་མ་བསྟན་དེ་ལ་དབྱེ་བ་གཉིས་ཡོད་པ། ད་སྒྲིབ་ལུང་མ་བསྟན་དེ་ཉོན་མོངས་ཅན་ནང་ལ་འགྲོ་ཚར་རེད། ད་མ་སྒྲིབ་ལུང་མ་བསྟན་ལྷག་བསྡད་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དཔེར་ན་དེ་ནས། དབང་པོ་ལྔ་པོ་འདྲ་ཅིག་ཡིན་ན་མ་སྒྲིབ་ལུང་མ་བསྟན་རེད་འདི་ཡོད་རེད། དྲི་དང་རོ་དང་རེག་བྱ་ལ་སོགས་པ་འདྲ་ཅིག་ཡིན་ན་ཡང་མ་སྒྲིབ་ལུང་མ་བསྟན་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་ད་ལྟ་འདི་སྒྲ་དང་གཟུགས་དེ་ཚོ་ལ་དེ་ནི་ལུང་མ་བསྟན་ཡོད་ཆོག་གི་རེད། ག་རེ་ཟེར་ན་ཀུན་སློང་གི་སྟོབས་ཀྱི་སྒོ་ནས་མི་དགེ་བ་འཇུག་འགྲོ་བ་དེ་འདྲ་ཡོད་ཆོག་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླང་བའི་སྒོ་ནས་རྗོད་བྱེད་ཀྱི་སྒྲ་འདྲ་བོ་ཅིག་ཡིན་ན་དེ་དུས་སྒྲ་མི་དགེ་བ་ཁོངས་སུ་གཏོགས་དགོས་རེད། ཀུན་ནས་སློང་བ་མི་དགེ་བ་ཟེར་ཡོང་གི་ཡོད་རེད། འོ་དེ་བཞིན་དུ་དེ་ནི་གཟུགས་ཡང་དེ་འདྲ་ཡོད་གི་རེད། ལུས་ཀྱི་གཡོ་འགུལ་རྣམ་པར་རིག་བྱེད་ཀྱི་གཟུགས་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་ཀུན་སློང་གི་སྟོབས་ཀྱི་སྒོ་ནས་མི་དགེ་བ་འགྱུར་སྲིད་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཐམས་ཅད་དེ་ནི་ཕྱོགས་གཅིག་དེ་ཚོ་དེ་ནི་ཉོན་མོངས་པ་ཅན་ཡིན་གསུངས་སོང་ཨ། ད་ད་ལྟ་འདི་ནས་ད་ལྟ་ཉོན་མོངས་པ་ཅན་མ་ཡིན་པ་མཐའ་གཅིག་ཏུ་ག་རེ་དེ་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་ད་དགེ་བ་དེ་ཚོ་དང་། དེ་ནས་མ་སྒྲིབ་ལུང་མ་བསྟན། མིག་དབང་ལ་སོགས་པའི་དབང་པོ་གཟུགས་ཅན་པ་ལྔ་པོ་དེ་འདྲས་དང་། དེ་ནས་དྲི་ཁམས་དང་རོ་ཁམས་དང་རེག་བྱའི་གི་ཁམས་དང་དེ་ཚོ་འདྲ་ཅིག་ཡིན་ན་མཐའ་གཅིག་ཏུ། དེ་ནས་ད་ལྟ་འདི་མ་སྒྲིབ་ལུང་མ་བསྟན་ཡིན་གསུངས་དུས་ཙང་ནས་ཉོན་མོངས་པ་ཅན་མ་ཡིན་པ་རེད། འོ་དེ་ཡིན་དུས་ཁམས་བརྒྱད་ལྷག་རེད། ད་ཅི་10་དེ། ད་ལྟ་འདི་ཉོན་མོངས་པ་ཅན་ཡིན་མིན་ཅི་རིགས་ཡོད་པ། ད་ད་ལྟ་18་ནང་ནས་བརྒྱད་ལྷག་རེད་འདུག་བརྒྱད་པོ་དེ་ཡིན་ན་མཐའ་གཅིག་ཏུ། དེ་ནི་ཉོན་མོངས་པ་ཅན་མ་ཡིན་པའི་བྱ་བ་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། ཨ་ཡ། དགེ་བ་དང་མ་སྒྲིབ་ལ་ལུང་མ་བསྟན་པ་ནི་ཉོན་མོངས་པ་ཅན་མ་ཡིན་པའོ། ད་མ་སྒྲིབ་ལུང་མ་བསྟན་དེ་ག་རེ་ཟེར་ན་ཁམས་བརྒྱད་དང་ད་ལྟ་གོང་དུ་ཞུས་ཡིན་པ། དེ་ནས་དབང་པོ་གི་ཁམས་ལྔ། དེའི་སྒང་ལ་དྲི་རོ་རེག་བྱའི་གི་ཁམས་གསུམ་པོ་དེ་ཚུར་བསྣན་དུས་ཁམས་བརྒྱད་རེད། དེ་ནང་བཞིན་སྐྱེ་མཆེད་ཀྱི་དབང་དུ་བྱས་ན་སྐྱེ་མཆེད་བརྒྱད་རེད། དཔེར་ན་མིག་གི་སྐྱེ་མཆེད་ལ་སོགས་པ་ནི་དབང་པོ་གཟུགས་ཅན་པའི་སྐྱེ་མཆེད་ལྔ། དེའི་སྟེང་དུ་དེ་ནི་དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་ན་སྐྱེ་མཆེད་བརྒྱད་རེད། དེ་ནས་དེ་བཞིན་དུ་ད་ཕུང་པོ་དེ་ལ་ནི་དེ་ནི་ཅི་རིགས་པ་ཡོད་རེད་ད། ཕྱོགས་གཅིག་ད་ལྟ་ཉོན་མོངས་པ་ཅན་མ་ཡིན་པ་དེ་འདྲའི་ཡོད་ཆོག་གི་རེད། དཔེར་ན་ཟག་མེད་ཀྱི་ཕུང་པོ་ལྔ་འདྲ་བྱས་ན་ཉོན་མོངས་པ་ཅན་མ་ཡིན་པ་རེད་བ། འོ་དེ་འདྲ་ཡིན་དུས་ཕུང་པོ་དང་། དེ་ནས་དེ་བཞིན་དུ་ཁམས་དང་སྐྱེ་མཆེད་ལྷག་མ་རྣམས་ཀྱི་ཕྱོགས་གཅིག་གསུངས་འདུག་ད་ཁམས་ད་ལྟ་བརྒྱད་དེ་མཐའ་གཅིག་ཏུ་ཉོན་མོངས་པ་ཅན་མ་ཡིན་པའི་ཁྱབ་པ་ཡོད་པ་གསུངས་སོང་། ད་དེ་མ་ཡིན་པ་ཁམས་10་ལྷག་ཡོད་རེད་བ། སྐྱེ་མཆེད་བརྒྱད་དེ་ཉོན་མོངས་པ་ཅན་མ་ཡིན་པ་གསུངས་སོང་། དེ་ད་སྐྱེ་མཆེད་བཞི་ལྷག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཁམས་10་དང་སྐྱེ་མཆེད་བཞི་གི་དེ་ནི་ཕྱོགས་གཅིག་དེ་ཐམས་ཅད་གོང་དུ་ཉོན་མོངས་པ་ཅན་རེད་གསུངས་ཡོད་རེད། ད་ཡང་ཉོན་མོངས་ཅན་མ་ཡིན་པའི་ཆ་དེ་འདྲ་ཡང་ཡོད་ཆོག་གི་རེད་གསུངས་པ། ད་དེ་ཚོ་རེད་གསུངས་པ། སྐྱེ་མཆེད་ལྷག་མ་རྣམས་ཀྱི་ཕྱོགས་གཅིག་གོ། ད་འདི་གསུང་དགོས་པའི་རྒྱུ་མཚན་ག་ས། བདག་ཉོན་མོངས་པ་དང་བྲལ་བ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་ཉོན་མོངས་པ་དང་བྲལ་བ་ཅིག་ཡོད་པ་ཡིན་ན་ཕུང་ཁམས་སྐྱེ་མཆེད་གསུམ་པོ་གང་རུང་ཅིག་ཡིན་དགོས་རེད་མ་གཏོགས་པའི་དེ་ལས་གཞན་པའི་ཉོན་མོངས་བྲལ་ལྡན་གྱི་བདག་ཅིག་ཡོད་མ་རེད་ཟེར་ཡ་དེ་སྟོན་པར་བྱ་བའི་ཕྱིར་དུ་གསུངས་རེད་ཞེས་པ་རེད། ཨ་ཡ། ད་འདི་ནས་མ་ཁ་སང་ང་ཚོ་འདི་རབ་དབྱེ་60་ཐམ་པ་བཤད་ཡོང་དུས་ཙང་ནས་60་ཐམ་པ་དེ་ཡང་དེ་ནས་སྡེ་ཚན་ད་དྲུག་འདྲ་བོ་ཅིག་ལ་ཕལ་ཆེར་བཏང་སོང་དྲན་སོང་། དེ་ཡིན་དུས་ད་དེ་ནང་ནས་འདི་ནས་མ་དྲུག་པ་དེ་ནས་འདས་པ་ལ་སོགས་པའི་དབྱེ་བ་བཤད་ཡོང་གི་ཡོད་རེད། ཡང་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་འདས་པ་ཡིན་པ་ཁ་གསལ། མ་འོངས་པ་ཡིན་པ་ཁ་གསལ། ད་ལྟ་བ་ཡིན་པ་ཁ་གསལ་ཟེར་ཡང་འདྲ་བོ། དེ་ནས་དགེ་མི་དགེ་ལུང་མ་བསྟན་ཡིན་པ་ཁ་གསལ་ཡོད་ཟེར་ཡང་འདྲ་བོ། འདོད་ཁམས་ཀྱིས་བསྡུས་པ་ཁ་གསལ་ཡོད་གསུང་ཡང་འདྲ་བོ། ད་དེ་འདྲ་དེ་འདྲ་བྱས་ནས་ཡང་འདིའི་དྲུག་པ་དེ་ལ་ནང་ཚན་གྱི་ཡང་སྡེ་ཚན་དྲུག་ཙམ་གྱི་ད་འགྲེལ་པའི་ནང་ལ་གསུངས་ཡོང་གི་འདུག་འོ་དེ་བྱེད་དུས་ཙང་ན་ད་དང་པོ་དེ་ནས་འདས་སོགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད་ད། ད་དེའི་དྲི་བ་ལ་ཇི་ལྟར་ན་འདས་པ་ཡིན། འདས་པ་རྣམས་ནི་དུ་ཞིག་ཅིའི་ཕྱིར་འདས་པར་རྣམ་པར་བརྟག་ཅེ་ན། ད་ང་ཚོ་ཆོས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པ་ཅིག་ཡིན་ན། དུས་གསུམ་གྱི་ད་འདུས་བྱས་ཀྱི་ཆོས་ཅིག་ཡིན་ན་དུས་གསུམ་གྱིས་བསྡུས་པ་ཡིན་དགོས་རེད་བ། དེ་འདྲ་ཡིན་དུས་འདས་པ་རྣམས་ནི་འདས་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཤད་དགོས་རེད། དེ་ནས་འདས་པ་ལ་དབྱེ་ན་ག་ཚད་ཡོད་རེད། ཅིའི་ཕྱིར་འདས་པར་བརྟག་ཅེ་ན། ད་དེ་ལ་འདས་པའི་མཚན་ཉིད་དེ་བྱུང་ལ་འགགས་པ་གསུངས་པ་རེད། བྱུང་ལ་འགགས་པའི་མཚན་ཉིད་དང་གསུངས། དེ་ཡིན་དུས་ཙང་ནས་བྱུང་ལ་ཟེར་ཡ་འདི་གིས་མ་འོངས་པ་དེ་སེལ་འགྲོ་གི་ཡོད་རེད། དེ་ནས་འགགས་པ་ཟེར་ཡ་འདི་གིས་ད་ལྟ་བ་དེ་གཉིས་པོ་དེ་སེལ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་བྱུང་བཞག་པ་གང་ཞིག་ལ་དེ་ནས་འགགས་ཟིན་པ་ལྟ་བུ་ཡིན་ན་ད་འདས་པ་ཡིན་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་འདི་དེ་ནས་ད་ལྟ་འདི་མཚན་ཉིད་འདི་གིས་ད་འདས་པ་མཚོན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་འདི་ནས་མ་ད་ལྷག་མ་མང་པོ་ཅིག་གསུངས་ཡོང་གི་འདུག་བ། རྒྱུ་དང་འབྲས་བུ་སྐྱེས་ཟིན་པ་ཡིན་ན་འདས་པ་ཡིན་དགོས་རེད་ཟེར་ཡང་འདྲ་བོ། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་བྱས་པ་ལས་ཡང་དག་པར་ཤིན་ཏུ་འདས་པ་ཡིན་ན་འདས་པ་ཡིན་དགོས་རེད་ཟེར་ཡང་འདྲ་བོ། རྒྱུ་ཡོངས་སུ་བཟུང་ནས་ཞིག་པ་ཡིན་ན་འདས་པ་ཡིན་དགོས་ཟེར། ད་དེ་ནས་མ་འདས་པ་འཇོག་བྱེད་ཀྱི་རྒྱུ་མཚན་མང་པོ་ཅིག་གསུངས་འདུག་བ། ད་དེ་ཚོ་ཚང་མ་དེ་རྣམ་གྲངས་ལ་དེ་ནས་མཁས་པ་ཆགས་ཡག་ཆེད་དུ་དེ་ནས་གསུངས་བཞག་པ་དེ་འདྲ་ཅིག་རེད་འདུག་ཡོད་རེད་གསུངས་རེད། དེ་མ་གཏོགས་འདས་པ་གཅིག་པུ་མཚོན་བྱེད་འདྲ་བོ་ཅིག་ཡིན་ན་བྱུང་ལ་འགགས་པ་ཆོས་ཅན་ཟེར་བཤད་བྱས་ན་དེ་གི་འདས་པ་ཧ་གོ་ཐུབ་རེད་གསུངས་རེད། འོ་ཡ། ད་འདི་བྱུང་ལ་འགགས་པ་གསུངས་འདུག་ད་དེ་ད་ལྟ་འདི་གསལ་བོ་རེད་བ། ཆོས་གང་ཞིག་བྱུང་ཟིན་པ་ཡིན་པ་ལ་འགགས་ཟིན་པ། དེ་ནས་ཡང་ཆོས་གང་ཞིག་རྒྱུ་དང་འབྲས་བུ་སྐྱེས་ཟིན་པ་དང་གསུངས་འདུག་བ། རྒྱུ་སྐྱེས་ཟིན་པ་འབྲས་བུ་སྐྱེས་ཟིན་པ་ཟེར་ན་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་རྒྱུ་སྐྱེས་ཟིན་པ་ཟེར་དེ་ག་རེ་དགོས་རེད་ཟེར་ན། རྒྱུ་ཁོ་རང་གི་འབྲས་བུ་དེ་ནས་སྐྱེས་ནས་རྒྱུ་གང་ཞིག་ལ་འབྲས་བུ་བྱུང་ཟིན་པ་འདྲ་བོ་ཅིག་ཡིན་ན་རྒྱུ་དེ་འདས་པ་ཡིན་དགོས་རེད། དེའི་བཞིན་དུ་འབྲས་བུ་སྐྱེས་ཟིན་པ་ཟེར་དུས་ཙང་ནས་འབྲས་བུ་བདེ་སྡུག་བཟང་ངན་ད་ག་འདྲ་འདྲ་ཅིག་ན་ཁོ་མྱངས་ཚར་ནས་འགགས་ཟིན་པ་འདྲ་བོ་ཅིག་ན་འབྲས་བུ་སྐྱེས་ཟིན་པ་ཡིན་དགོས་རེད། དེ་ཡིན་དུས་ཙང་ནས་རྒྱུ་སྐྱེས་ཟིན་པ་དང་འབྲས་བུ་སྐྱེས་ཟིན་པ་ཡིན་ན་འདས་པ་ཡིན་དགོས་རེད་ཟེར་ཡང་འགྲོ། དེ་ནས་དེའི་བཞིན་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བར་བྱས་པ་ལས་ཡང་དག་པར་ཤིན་ཏུ་འདས་པ་གསུངས་འདུག་ད་དེ་དུས་གཉིས་གསུངས་རེད་བ། ཀུན་ཉོན་འཁོར་བས་ཀྱིས་བསྡུས་པའི་ཆོས་འདས་པ་ཡིན་ན་ག་རེ་དགོས་རེད་ཟེར་ན། ཀུན་ནས་ཉོན་མོངས་པ་དེ་ནས་གི་ལས་ཀ་ཡང་དག་པར་ཤིན་ཏུ་འདས་ཚར་ན། ཀུན་ནས་ཉོན་མོངས་པའི་འཁོར་བའི་གི་ཆོས་ཀྱི་ལས་ཀ་བྱས་ཚར་བ་འདྲ་བོ་ཅིག་ཡིན་ན་དེ་ཚོ་ལ་དེ་ནི་ཀུན་ཉོན་འཁོར་བའི་གི་ཆོས་འདས་པ་ཟེར་བཤད་དགོས་རེད་གསུང་གི་ཡོད་རེད། རྣམ་པར་བྱང་བར་བྱས་པ་ལས་ཡང་དག་པར་འདས་པ་གསུངས་དུས་རྣམ་བྱང་མྱ་ངན་ལས་འདས་པའི་ཆོས་གང་ཞིག་ལ་ཡང་རྣམ་བྱང་མྱ་ངན་ལས་འདས་པའི་གི་བྱ་བ་བྱས་ཟིན་པ་ལྟ་བུ་ཞིག་ལ་རྣམ་བྱང་མྱ་ངན་ལས་འདས་པ་འདས་པ་ཟེར་ནས་བཤད་དགོས་རེད་ཟེར་ན་དེ་ན་རྣམ་པ་གཉིས་བཤད་ཡོང་གི་ཡོད་རེད། འོ་ཡ། དཔེར་ན་ད་ལྟ་གི་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་སེམས་ཀུན་ནས་ཉོན་མོངས་པར་བྱེད་པའི་ཆོས་འདྲ་བོ་ཅིག་ཡིན་ན། འོ་ད་དེ་འདྲའི་གི་སེམས་ཀུན་ནས་ཉོན་མོངས་པར་བྱེད་པའི་ཆོས་གང་ཡིན་པ་དེ་གིས་ཁོས་དེ་ནས་ཅིག་སེམས་ཀུན་ནས་ཉོན་མོངས་པར་བྱས་ཚར་དུས་ཙང་ནས་ཁོ་འདས་པ་ཆགས་འགྲོ་གི་རེད་བ། འོ་དེ་འདྲས་གསུང་གི་ཡོད་རེད། དེ་ནི་རྣམ་པར་བྱང་བར་བྱས་པ་ལས་ཡང་དག་པར་འདས་པ་གསུངས་དུས་ཙང་ནས་དད་པ་དང་དེ་ནི་ཚུལ་ཁྲིམས་དང་། འོ་ད་དེ་བཞིན་དུ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་སོགས་པ་ལྟ་བུ་ཡིན་ན་རང་རང་སོ་སོ་གི་བྱ་བ་དེ་ལས་ཡང་འདས་ཟིན་པ་ཡིན་ན། དེ་ནི་ད་ལྟ་འདི་ད་རྣམ་བྱང་མྱང་འདས་ཀྱི་ཆོས་འདས་པ་ཟེར་ན་གསུངས་པར་ཤིན་ཏུ་འདས་པ་དང་དེ་ཚོ་འདྲ་ཅིག་ནི་འདས་པ་མཚོན་ཐུབ་ཀྱི་རེད་ཞེས་པ་རེད། དེ་ནས་དེ་བཞིན་དུ་རྒྱུ་ཡོངས་སུ་བཟུང་ནས་ཞིག་པ་དང་གསུངས་འདུག་བ། ད་རྒྱུ་ཡོངས་སུ་བཟུང་ནས་ཞིག་པ་ཟེར་དུས་ཙང་ནས། དཔེར་ན་ང་ཚོ་ད་ལྟ་འདི་ཀུན་གཞི་རྣམ་ཤེས་ཀྱི་ཐོག་ལ་དེ་ནས་ལས་དགེ་སྡིག་བཟང་ངན་ལ་སོགས་པ་ཅིག་བསགས་ཡོང་དུས་ཙང་ནས། དེ་ནས་ཁོ་རང་ལས་ཁོ་རང་གི་ངོ་བོ་དེ་ཕར་མེད་པ་ཆགས་ནས་རྒྱུ་ས་བོན་ཡོངས་སུ་བཟུང་བ་ཟེར། རྒྱུ་ཡོངས་སུ་བཟུང་ནས་ཟེར་དུས་ཙང་ནས། དེ་ནས་ས་བོན་བག་ཆགས་འདྲ་བོ་དེ་མ་འོངས་པ་འབྲས་བུ་སྨིན་ཡག་གི་བག་ཆགས་འདྲ་བོ་དེ་ཀུན་གཞི་རྣམ་པར་ཤེས་པའི་སྒང་ལ་ཕར་ཐེ་ཚོམ་འདྲ་བོ་ཅིག་མ་སོང་ན་བརྒྱབ་ཚར་བ་བྱས། དེ་ནི་ལས་བྱ་བ་ཁོ་རང་གི་ངོ་བོ་དེ་ཕར་འགག་ཚར་བ་འདྲ་བོ་ཅིག་ཡིན་སོང་ན་ད་དེ་ལ་དེ་ནི་འདས་པ་ཟེར་བཤད་དགོས་རེད་གསུངས་རེད། དཔེར་ན་ད་ལྟ་དགེ་བ་བྱེད་བཞིན་པ། དེ་ནི་དང་ཡང་ན་མི་དགེ་བ་བྱེད་བཞིན་པ་འདྲ་ཅིག་ན་ཁོ་རང་དགེ་བ་དེ་བྱས་ཚར་དུས་ཙམ་ན་དགེ་བ་གི་ཁོ་རང་འགག་འགྲོ་གི་རེད། ཡིན་ན་དགེ་བ་ཁོ་རང་གི་འབྲས་བུ་སྡུག་བསྔལ་མྱོང་ཡག་གི་རྒྱུ་དེ་དེ་ནི་ཀུན་གཞི་རྣམ་ཤེས་སྒང་ལ་ཕར་ཡོངས་སུ་བཟུང་འགྲོ་གི་རེད། ཐེ་ཚོམ་འདྲ་བོ་ཅིག་ཕོག་འགྲོ་གི་རེད། འོ་ད་དེ་འདྲ་བོ་ཅིག་ལ་འདས་པ་ཟེར་བཤད་དགོས་རེད་གསུངས། རྒྱུ་ཡོངས་སུ་བཟུང་ནས་ཞིག་པ་དང་། དེ་ནས་དེ་བཞིན་དུ་འབྲས་བུ་དང་རང་གི་མཚན་ཉིད་ཡོད་པ་དང་མེད་པ་དང་གསུངས་འདུག་བ། ད་འདི་ཡོད་པ་དང་མེད་པ་གཉིས་པོ་དེ་སྦྱར་དགོས་རེད། དཔེར་ན། ཆོས་འདས་པ་ཟེར་དུས་ག་རེ་དགོས་རེད་ཟེར་ན། འབྲས་བུ་ཡོད་པ་དང་ཟེར་ཡ་དེ་རེད། རང་གི་མཚན་ཉིད་མེད་པ་དང་ཟེར་ཡ་དེ་གསུང་གི་ཡོད་རེད། དེ་ཟེར་དུས་ཙང་ནས། རྒྱུ་དེ་གིས་བསྐྱེད་བཞག་པའི་གི་འབྲས་བུ་བག་ཆགས་འདྲ་བོ་ཅིག་ཡིན་ན་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཡོད་བསྡད་པ་བྱས། དེ་ནས་རྒྱུ་ཁོ་རང་གི་མཚན་ཉིད་ཟེར། རང་གི་མཚན་ཉིད་ཟེར་དུས་ཙང་ནས་དགེ་མི་དགེ་ཁོ་རང་གི་མཚན་ཉིད་དེ་མེད་པ་ཆགས་སོང་བ། ད་དེ་འདྲ་ཡིན་ན་དེ་ལ་དེ་ནས་དགེ་མི་དགེ་འདས་པ་ཟེར་ནས་བཤད་དགོས་རེད་གསུངས། དེ་ཡག་པོ་འདུག་བ། ག་ཟེར་ན་དགེ་བ་དང་མི་དགེ་བའི་ལས་ཁོ་རང་དེ་རང་གི་མཚན་ཉིད་སྒོ་ནས་མེད་པ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་དགེ་བ་དང་མི་དགེ་བ་ལས་དེ་གི་འབྲས་བུ་ས་བོན་བག་ཆགས་འདྲ་བོ་དེ་ཀུན་གཞི་རྣམ་ཤེས་སྟེང་དུ་དེ་ནི་ཡོད་པ་བཞག་འགྲོ་གི་ཡོད་རེད་བ། ད་དེ་འདྲ་ཅིག་ལ་དེ་ནི་ཆོས་འདས་པ་ཟེར་བཤད་དགོས་ཀྱི་ཡོད་གསུངས་རེད། མེད་པ། ཡོད་པ་དང་མེད་པ་དང་། དེ་ནས་དྲན་པས་ཀུན་ཏུ་རྟོག་པའི་མཚན་མ་དང་གསུངས་དུས་ཙང་ནས། ད་དེ་ནས་འདི་ག་རེ་གསུངས་ཟེར་ན། སྤྱོད་འཇུག་ནང་གསུངས་ཡོད་བ། འདས་པ་ཐམས་ཅད་མཐོང་མི་འགྱུར། ད་འདས་པའི་གི་ཆོས་ཅིག་ཡིན་ན། དེ་ནས་ད་ལྟ་མངོན་གསལ་གྱི་སྒོ་ནས་དབང་ཤེས་ཀྱི་ཡུལ་དུ་མཐོང་རྒྱུ་མེད་པ་ཅིག་ཆགས་འགྲོ་གི་རེད། རྣ་ཤེས་ཀྱི་ཡུལ་དུ་གོ་རྒྱུ་མེད་པ་ཅིག་ཆགས་འགྲོ་གི་རེད། འདས་པ་ཚང་མ་དེ། ཡིན་ན་ཡང་དེ་ནི་དྲན་ཡུལ་ལ་ཡོད་པ་ཙམ་ཅིག་ཆགས་འགྲོ་གི་རེད་བ། དྲན་པའི་ཡུལ་དུ་དེ་ནི་ལྷག་བསྡད་པ། ད་དེ་འདྲ་ཅིག་ལ་འདས་པ་གསུང་གི་ཡོད་རེད་བ། འོ་ད་ངས་ཟ་ཡིན་པ། འཆམ་འཆམ་འགྲོ་ཡིན་པ། མཐོང་ཡིན་པ། ཤེས་ཡིན་པ་ཟེར་ན་ཁོ་བློ་ངོ་ལ་ཚུར་བཀོད་རྒྱུ་ཡོད་པ་གང་ཞིག་ལ་ཆོས་ཁོ་རང་ངོ་བོ་མེད་པ་ཆགས་སོང་བ་ཡིན་ན་དེ་ལ་འདས་པ་ཟེར་བཤད་དགོས་རེད་གསུངས། དེ་ཡིན་དུས་ད་ནི་འདི་ན་དྲན་པས་ཀུན་ཏུ་རྟོག་པའི་མཚན་མ་དང་གསུངས་འདུག་བ། འོ་དེ་རེད། དེ་ནས་ལྟོས་པས་ཀུན་ནས་ཉོན་མོངས་པའི་མཚན་མ་དང་། ད་ལྟོས་པས་ཀུན་ནས་ཉོན་མོངས་པའི་མཚན་མ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་དཔེར་ན། འདས་པའི་གི་ད་ཡུལ་ཡག་པོ་ཅིག་ཡིན་ན་འདྲ། ཡུལ་ངན་པ་ཅིག་ཡིན་ན་འདྲ། དེ་འདྲའི་གི་ཡུལ་བཟང་ངན་ཅིག་དྲན་ཡག་ལ་ལྟོས་ནས། དེ་ནི་ཆགས་སྡང་གི་བློ་རགས་པ་མངོན་གྱུར་བ་ལྟ་བུ་དེ་འདྲ་ཅིག་ཚུར་སྐྱེ་བཅུག་མཁན་འདྲ་ཅིག་ཡིན་ན། ལྟོས་པས་ཀུན་ནས་ཉོན་མོངས་པའི་མཚན་མ་ཅན་དང་། ད་དེ་ལ་དེ་ནི་ད་ལྟ་འདས་པ་ཡིན་དགོས་རེད་གསུངས་པ་རེད། དཔེར་ན་ཁ་སང་གི་དེ་ནི་ཅིག་དགྲ་ལ་ལྟོས་ནས་དེ་རིང་ཞེ་སྡང་གི་མཚན་ཉིད་འཛིན་ཡོང་བ་འདྲ་བོ། ཁ་སང་གི་གཉེན་ལ་ལྟོས་ནས་དེ་རིང་གི་ཆགས་པའི་བློ་སྐྱེ་ཡོང་བ་ལྟ་བུ། དེ་ཡིན་དུས་འགགས་མ་ཐག་ཏུ་དེ་ནས་ཡུལ་བཟང་ངན་ལ་སོགས་པ་གང་ཡང་རུང་བ་ཞིག་བློ་ཡུལ་དུ་ཤར་སོང་བ་ཡིན་ན། དེ་ནི་དེ་ཕར་འགགས་ཚར་བའི་གི་རྗེས་སུ་ཆགས་སྡང་གི་བློ་ལ་སོགས་པ། ཡང་ན་དད་སོགས་ཀྱི་བློ་ལ་སོགས་པ་ཚུར་འདྲེན་ཐུབ་པ་བདག་ཉིད་ཅན་ཅིག་ལ། དེ་ནི་ལྟོས་པས་ཀུན་ནས་ཉོན་མོངས་པའི་དེ་ནི་མཚན་མ་དང་ཟེར་ཡ། ད་དེ་འདྲའི་གི་ཐོག་ནས་དེ་ནི་འདས་པ་ཟེར་ཆགས་ཡོང་གི་ཡོད་རེད། ཁོ་དེ་ནི་ལྟོས་པ་ག་རེ་ལྟོས་པ་རེད་ཟེར་ན། ད་ལྟ་ཀུན་ནས་ཉོན་མོངས་པ་འདོད་ཆགས་ཅིག་སྐྱེ་གི་ཡོད་ན། ཞེ་སྡང་ཅིག་སྐྱེ་གི་ཡོད་ན་ཡང་། དེ་འདྲ་བོ་ཡུལ་དེ་འདྲའི་ཁ་ཤས་ལ་དེ་ནི་འདས་པའི་གི་ད་ཅིག་ཡུལ་བཟང་ངན་གང་རུང་ཅིག་ཉམས་སུ་མྱོང་བ་དེ་ལ་ལྟོས་ནས་སྐྱེ་ཡོང་གི་ཡོད་རེད་བ། དཔེར་ན་བདག་ལ་འདིས་གནོད་པ་བྱས་སོ་ཟེར་ཡ་འདྲ་བོ། བདག་གི་བཤེས་ཕ་མ་ལ་སོགས་པ་འདི་གིས་གནོད་པ་བྱས་སོ་ཟེར་ཡ་འདྲ་བོ་ཡིན་དུས་ཙང་ནས། དེ་དུས་འདས་པའི་གི་ཡུལ་འདྲ་བོ་ཅིག་ལ་དམིགས་ནས་ད་ལྟ་ཀུན་ནས་ཉོན་མོངས་པའི་བློ་སྐྱེ་དགོས་ཀྱི་འདུག་བ། འོ་ད་དེ་འདྲའི་ཅིག་ལ་དེ་ནས་ད་ལྟ་འདི་འདས་པ་ཟེར་ནས་བཤད་དགོས་རེད་གསུངས། ལྟོས་པས་ཀུན་ནས་ཉོན་མོངས་པའི་མཚན་མ་དང་། དེ་ནས་བཏང་སྙོམས་ཀྱིས་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་འདས་པར་བལྟའོ་གསུངས། ད་བཏང་སྙོམས་ཀྱིས་རྣམ་པར་བྱང་བའི་མཚན་མ་གསུངས་དུས་ཙང་ནས་ཡང་། སྔོན་བྱ་བ་གང་ཞིག་བྱས་ཟིན་པ་འདྲ་བོ་དེ་འདྲ་ཅིག་ཚུར་བློ་ཡུལ་ལ་དྲན་ཡོང་དུས་ཙང་ནས། འོ་ད་དེ་ལ་བརྟེན་ནས་འདོད་ཆགས་མི་སྐྱེ་བ། ཞེ་སྡང་མི་སྐྱེ་བ། བློ་དེ་དཔེ་ཁོད་སྙོམས་པོ་ཅིག་བློ་ཞི་བར་གནས་ཐུབ་པའི་བདག་ཉིད་ཅན་ཅིག་ཡིན་ན། ད་དེ་ཡང་རྣམ་བྱང་མྱ་ངན་ལས་འདས་པའི་གི་ཆོས་འདས་པ་ལ་བལྟ་དགོས་རེད་གསུངས་པར། བཏང་སྙོམས་ཀྱིས་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་འདས་པར་བལྟའོ། འོ་དེ། ད་དེའི་བར་དུ་དེ་ནི་འདས་པ་འཇོག་བྱེད་དེ་བཤད་ཡོང་གི་ཡོད་རེད། ད་དེ་འདྲས་བྱས་ཡོང་དུས་ཐམས་ཅད་ཀྱི་ཕྱོགས་གཅིག་གོ་གསུངས་འདུག་ཕུང་པོ་ཡིན་ན་ཡང་ཕུང་ཁམས་སྐྱེ་མཆེད། ཕུང་པོ་འདས་པ། ཁམས་ཡིན་ན་ཡང་འདས་པ། སྐྱེ་མཆེད་ཡིན་ན་ཡང་གང་ལྟར་བྱུང་ལ་འགགས་པ་ཅིག་ཡིན་ནས་བཟུང་སྟེ་དེ་ནི་འདས་པ་ཡིན་དགོས་རེད། དེ་ཡིན་དུས་ཙང་ནས་ཐམས་ཅད་ལ་དེ་ནི་ཕྱོགས་གཅིག་དེ་ད་འདས་པ་རེད་ཟེར་ཡ་དེ་རེད། ཐམས་ཅད་ཀྱི་ཕྱོགས་གཅིག་གོ། ད་དངོས་གནས་བྱས་ན་ཕུང་ཁམས་སྐྱེ་མཆེད་རེ་རེ་ལ་དེ་ནི་ཕྱོགས་གསུམ་དུ་བཏང་དགོས་རེད་བ། སྐྱེས་ལ་འགགས་ཟིན་པ། སྐྱེས་ལ་མ་འགགས་པ། མ་སྐྱེས་པ་ཟེར། ད་དེ་ནི་ཕྱོགས་གསུམ་བཏང་ཡོང་དུས་ཙང་ནས་དེའི་ནང་ནས་དེ་ནི་སྐྱེས་ལ་འགགས་པ་དང་ཚང་མ་དེ་འདས་པ་རེད། ད་དེ་དམིགས་བསལ་གྱི་ཕུང་པོ་འདི་འདས་པ་རེད། འདི་མ་འདས་པ་རེད་ཟེར་ནས་ཡོད་མ་རེད། ཕུང་པོ་ཁམས་སྐྱེ་མཆེད་རེ་རེ་ལ་ཡང་དེ་ནི་སྐྱེས་ཟིན་པ་དང་མ་ཟིན་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་དེ་ནི་དུས་གསུམ་དབྱེ་བ་ཕྱེ་དགོས་རེད་གསུངས། ཐམས་ཅད་ཀྱི་ཕྱོགས་གཅིག་གོ། ད་དེ་ནི་བདག་འཇུག་པར་བྱེད་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་དུ་ད་གསུངས་པ་རེད་གསུངས། ད་དེ་ཡིན་དུས་ཙང་ནས། ཆོས་གསུམ་པོ་དེ། ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་དེ། འདི་འདས་པ་རེད་ད་ཟེར་ནས་འཇོག་བྱེད་དང་། འདི་དེ་ནས་དེ་དང་འདི་མ་འོངས་པ་རེད་ད་ཟེར་ནས་འཇོག་བྱེད་དང་། འདི་ད་ལྟ་བ་རེད་ཟེར་ནས་ཁོ་ཅིག་བཞག་ཡོང་དུས་ཙང་ནས། ད་དུས་གསུམ་འཇོག་བྱེད་ཟེར་ན་འདྲ། དུས་གསུམ་ལ་འཇུག་མཁན་དེ་ཕུང་ཁམས་སྐྱེ་མཆེད་གསུམ་པོ་དེ་རེད་མ་གཏོགས་པའི་དེ་ལས་གཞན་པའི་གི་བདག་ཅིག་དེ་ནི་མེད་པ་ཡིན་པ་ཧ་གོ་ཡོང་གི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་བདག་འཇུག་པར་བྱེད་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་གསུངས་བཞག་པ་རེད་ཟེར་ཡ་རེད། ད་དེ་ནས་ཇི་ལྟར་ན་མ་འོངས་པ་ཡིན། མ་འོངས་པ་ནི་དུ་ཞིག་ཅིའི་ཕྱིར་མ་འོངས་པ་བཏགས་ཅེ་ན། ཡང་མ་འོངས་པའི་གི་མཚན་ཉིད་དེ་ལ་རྒྱུ་ཡོད་ཀྱང་མ་བྱུང་བ་དང་ཟེར་ཡ་དེ་རེད། ད་དེ་གསུངས་དུས་ཙང་ནས་འདི་གཅིག་པུ་གི་དེ་ནི་མ་འོངས་པ་ཡིན་པ་མཚོན་ཐུབ་ཀྱི་ཡོད་རེད། དེ་བྱེད་དུས་རྒྱུ་ཡོད་ཀྱང་ཟེར་ཡ་དེ་གི་འདུས་མ་བྱས་དེ་ཕར་བཀག་འགྲོ་གི་ཡོད་རེད། དེ་ནས་མ་བྱུང་བ་ཟེར་ཡ་དེ་གི་འདས་པ་དང་ད་ལྟ་བ་གཉིས་པོ་དེ་ཕར་བསལ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་རྒྱུ་ཡོད་ཀྱང་མ་བྱུང་བ་ད་དེ་མ་འོངས་པ་མཚོན་བྱེད་རེད། དེ་ནས་གཞན་དག་ཚང་མ་དེ་ཡང་རྣམ་གྲངས་ལ་མཁས་པར་བྱ་བའི་ཆེད་དུ་བསྟན་ཡོང་བ་རེད། རང་གི་མཚན་ཉིད་མ་ཐོབ་པ་དང་། སྤྱིར་བཏང་རང་གི་མཚན་ཉིད་མ་ཐོབ་པ་ཟེར་དུས་ཙང་ནས་ཚུལ་དེ་ནས་ཡོང་ཡག་གྲུབ་ཡག་གི་དངོས་པོ་གང་ཡིན་ཡང་རུང་བ་ཅིག་ཡིན་པ་ལ། ད་ལྟ་ཁོ་རང་གི་ངོ་བོ་ཚུལ་ནས་གྲུབ་མ་ཐུབ་པ་ཀུན་གཞིའི་སྟེང་དུ་དེ་ནས་ས་བོན་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་ལ་རང་གི་མཚན་ཉིད་མ་ཐོབ་པའི་གི་དེ་ནས་མ་འོངས་པ་གསུངས་པ་རེད། ཀུན་གཞིའི་སྒང་ལ་དེ་ནས་ཅིག་བདེ་སྡུག་བཟང་ངན་ག་འདྲ་འདྲ་བྱས་ནས་སྨིན་ཡག་གི་བག་ཆགས་ཀྱི་ས་བོན་དེ་འདྲ་ཅིག་ཡོད་བསྡད་པ་ཡིན་པ་ལ། དེའི་ས་བོན་དེ་སྨིན་པའི་སྒོ་ནས་ཁོ་རང་གི་ངོ་བོ་ཚུར་གྲུབ་མ་ཚར་བ་ཅིག་ཡིན་དགོས་རེད་ཞེས་པ་དེ་རེད། རང་གི་མཚན་ཉིད་མ་ཐོབ་པ་དང་། དེ་ནས་རྒྱུ་ཡིན་ན་ཡང་འབྲས་བུ་སྐྱེ་བའི་གི་བྱ་བ་མ་བྱས་པ། འབྲས་བུ་ཡིན་ན་ཡང་སྐྱེས་ཟིན་པའི་གི་བྱ་བ་མ་བྱས་པ། རྒྱུ་དང་འབྲས་བུ་མ་བྱས་པ་དེ་ཚོ་མ་འོངས་པ་རེད། དེ་ནས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་དངོས་པོ་ཉེ་བར་མི་གནས་པ། ད་ལྟ་ཀུན་ཉོན་འཁོར་བའི་གི་ངོ་བོ་ལ་ཡང་མི་གནས་པ། རྣམ་པར་བྱང་བའི་དངོས་པོ་ཉེ་བར་མདུན་ལ་ཚུར་མི་གནས་པ། མ་འོངས་པའི་གོ་ས་ལ་ད་ཡོད་ཟེར་ན་བྱེ་བྲག་སྨྲ་བའི་ལུགས་ནང་བཞིན་བཤད་ན་འགྲིག་མ་རེད་བ། དེ་ཡིན་དུས་ཙང་ནས་ཁོ་རྒྱུ་རྐྱེན་འཕྲད་ཡོང་དུས་ཙང་ནས་ཚུར་ད་ལྟ་བའི་གོ་ས་ལ་ཉེ་བར་དེ་ནས་གནས་ཡོང་རྒྱུ་ཡིན་པ་ལ། ད་ལྟ་དེ་ནས་ཅིག་ད་དངོས་པོ་དེ་དང་དེའི་ངོ་བོ་ལ་མ་གྲུབ་པ། ཀུན་ཉོན་འཁོར་བའི་གི་ཆོས་ཡིན་ན་ཡང་འདྲ། རྣམ་བྱང་མྱང་འདས་ཀྱི་ཆོས་ཡིན་ན་འོ་ད་དེ་འདྲ་ཅིག་ལ་དེ་ནས་མ་འོངས་པ་དེ་བཤད་དགོས་རེད་གསུངས་པ། དངོས་པོའི་ཉེ་བར་མི་གནས་པ་དང་། དེ་ནས་རྒྱུ་དང་རང་གི་མཚན་ཉིད་ཡོད་པ་ཉིད་དང་། རྒྱུ་དང་རང་གི་མཚན་ཉིད་ཡོད་པ་དང་མེད་པ་དང་ཟེར་ཡང་དེ་སྦྱར་དགོས་རེད། ད་ཅི་དཔེར་ན་འབྲས་བུའི་མཚན་ཉིད་ཡོད་པ་དང་རྒྱུ་ཡི་མཚན་ཉིད་མེད་པ་ཟེར་བཤད་དགོས་ཡོད་པ་འདས་པ་ལ། ད་མ་འོངས་པ་དེ་ལྡོག་ཕྱོགས་རེད། རྒྱུ་ཡི་མཚན་ཉིད་ཀྱི་ཐོག་ནས་ཡོད་བསྡད་པ་ཡིན་པ་ལ་རང་གི་ངོ་བོའི་སྒོ་ནས་ད་ལྟ་མེད་བསྡད་པ་ལྟ་བུ་ཅིག་དེ་བྱེད་དུས་ཙང་ནས་ཀུན་གཞིའི་སྟེང་དུ་བདེ་སྡུག་བཟང་ངན་ལ་སོགས་པ་སྨིན་ཡག་གི་རྒྱུ་ས་བོན་ཡོད་བསྡད་པ་ཡིན་པ་ལ། ས་བོན་དེ་ལ་བརྟེན་ནས་ཁོ་རང་གི་ངོ་བོ་ད་ལྟ་ཚུར་མ་གྲུབ་མཁན། འོ་དེ་གསུངས་པ་རེད། རྒྱུ་དང་རང་གི་མཚན་ཉིད་ཡོད་པ་དང་མེད་པ། རྒྱུ་ཡི་མཚན་ཉིད་ཡོད་པ། རང་གི་མཚན་ཉིད་མེད་པ། འོ་ད་དེ་འདྲ་ཅིག་ལ་མ་འོངས་པ་དེ་བཤད་དགོས་ཀྱི་ཡོད་གསུངས་པ་རེད། དེ་ནས་མངོན་པར་དགའ་བའི་ཀུན་ནས་ཉོན་མོངས་པའི་མཚན་མ་དང་། མངོན་པར་དགའ་བ་མེད་པའི་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་མ་འོངས་པར་བལྟའོ་གསུངས། ད་དེ་གསུངས་དུས་ཙང་ནས། ད་ལྟ་འདི་དཔེར་ན་མ་འོངས་པ་འདྲ་ཅིག་ཡིན་ན། དེ་ནས་ཐོབ་འགྱུར་གྱི་ཡུལ་ད་ཅིག་སོ་སོའི་རྒྱུད་ལ་ཚུར་སྐྱེ་འགྱུར་གྱི་དངོས་པོ་གང་ཡང་རུང་བ་ཞིག་ལ་བརྟེན་ནས། དེ་ནས་མངོན་པར་དགའ་ཞིང་སྲེད་ནས། འོ་ད་དེ་འདྲའི་གི་ཆགས་སྡང་གི་བློ་ལ་སོགས་པ་ལྟ་བུ་དེ་འདྲའི་ཅིག་དེ་ནས་འབྱུང་བར་བྱེད་པའི་བདག་ཉིད་ཅན་ཡིན་གྱི་ཡོད་ན། དེ་ལ་དེ་ནས་ཀུན་ཉོན་འཁོར་བའི་གི་ཆོས་མ་འོངས་པ་ཟེར་བཤད་དགོས་རེད་གསུངས་པ་རེད། དཔེར་ན་སང་ཉིན་ང་ཚོ་ད་ཅིག་ཁ་ལག་ཅིག་ཟ་ཡ་ཡིན་ད། སང་ཉིན་ང་ཚོ་སྐྱིད་པོ་ཞིག་བཏང་ཡ་ཡིན་ད། སང་ཉིན་ང་ཚོ་འཆམ་འཆམ་ཞིག་འགྲོ་ཡ་ཡིན་ད་ཟེར་ནས། ད་སང་ཉིན་སྐྱིད་པོ་ཡོང་གི་མ་རེད། ད་ང་ཏོག་ཙམ་རྗེས་ལ་འཛིན་གྲྭ་ཚར་བ་དང་ཟེར་ཡ་འདྲ་བོ་མ་འོངས་པའི་ཆོས་ཅིག་ལ་དམིགས་ནས། དེ་ནི་འདོད་ཆགས་ཀྱི་བློ། ཞེ་སྡང་གི་བློ། གཏི་མུག་གི་བློ་ལ་སོགས་པ་རྒྱས་བཅུག་མཁན་འདྲ་ཅིག་ཡིན་ན། དེ་ལ་ཆོས་མ་འོངས་པ་ཟེར་བཤད་དགོས་རེད་ཟེར་ཡ་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་མངོན་པར་དགའ་བའི་ཀུན་ནས་ཉོན་མོངས་པ་མེད་པའི་ཉོན་མོངས་པའི་མཚན་མ་དང་། ད་མངོན་པར་དགའ་བ་མེད་པའི་རྣམ་པར་བྱང་བ་གསུངས་དུས་ཙང་ད་འདི། དེ་ནས་ད་ལྟ་འདི་སོ་སོའི་སྐྱེ་བོ་རྣམས་མངོན་པར་དགའ་བ་མེད་པ་ཡིན་དགོས་རེད། རྣམ་བྱང་མྱང་འདས་ཀྱི་ཆོས་ལ་དགའ་མཁན་སོ་སོའི་སྐྱེ་བོ་ཁག་པོ་འདུག་བ། དེ་ཡིན་དུས་ཙང་ནས་འཕགས་པ་རྣམས་དེ་ནི་རྣམ་པར་བྱང་བའི་ཆོས་ལ་དགའ་གི་རེད་མ་གཏོགས་པའི་སོ་སོའི་སྐྱེ་བོ་ནི་རྣམ་པར་བྱང་བའི་ཆོས་ལ་དགའ་གི་མ་རེད། དཀའ་ངལ་ཡོད་རེད། ད་དེ་ཡོང་ས་མ་རེད། ཡས་ཡོང་ས་མ་རེད། ན་གི་འདུག་ཚ་གི་འདུག་ཟེར་གི་བློ་འགྲོ་སྐྱེ་འགྲོ་རེད་བ། འོ་དེ་བྱེད་དུས་ཙང་ནས་འཕགས་པ་རྣམས་དགའ་བ་ཡིན་ན་ཡང་སོ་སོའི་སྐྱེ་བོ་རྣམས་མངོན་པར་མི་དགའ་བ། འོ་དེ་འདྲའི་གི་བདག་ཉིད་ཅན་དེ་ལ་རྣམ་པར་བྱང་བའི་མཚན་ཉིད། འོ་དེ་ནི་མ་འོངས་པར་བལྟ་བར་བྱའོ། ཀུན་ནས་ཉོན་མོངས་པའི་མཚན་མ་དང་མངོན་པར་དགའ་བ་མེད་པའི་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་མ་འོངས་པ་བལྟ་བར་བྱའོ། འོ་ད་དེ་འདྲ་བྱས་ན་དེ་ནི་རྣམ་པ་གཉིས་རེད། ད་དེ་ནས་ཐམས་ཅད་ཀྱི་ཕྱོགས་གཅིག་པུ་གསུངས་འདུག་བ་རེད། དེ་ཡང་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ག་རེ་ཡིན་ན་ཡང་། དེ་ནས་ད་ཅི་མཚན་ཉིད་དང་པོ་དེ་རང་བཞག་ཡིན་རིགས་རེད་བ། རྒྱུ་ཡོད་ཀྱང་མ་བྱུང་བ་ཡིན་ན་དེ་ནི་ཕུང་པོ་མ་འོངས་པ། ཁམས་མ་འོངས་པ། སྐྱེ་མཆེད་མ་འོངས་པ་ཡིན་དགོས་རེད། འོ་དེ་འདྲ་ཡིན་དུས་ཐམས་ཅད་ཀྱི་ཕྱོགས་གཅིག་གོ། ད་འདི་ལ་དེ་ནས་ག་རེ་ཟེར་གྱི་ན་གསུངས་པར་སང་བདག་འཇུག་པར་བྱེད་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ་གསུངས་དུས་ཙང་ནས་ཡང་བདག་གང་ཡིན་པ་དེ་ད་ཐམས་ཅད་གོང་དང་གཅིག་པ་རེད་ད་བ། མ་འོངས་པའི་ཆོས་ལ་འཇོག་བྱེད་འདྲ་བོ་ཅིག་བདག་རེད་བསམ་པ་མངོན་པར་ཞེན་ཡོང་དུས་ཙང་ནས་མ་འོངས་པའི་ཆོས་ལ་འཇུག་པར་བྱེད་པ་དེ་བདག་མ་རེད། ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་དེ་རེད་ཟེར་ཏེ་བསྟན་བཞག་དུས་ཙང་ནས་དེ་ནི་ཡང་ཅིག་མ་འོངས་པ་གི་འཇུག་བྱེད་ཡིན་པའི་གི་བདག་དེ་འདྲ་ལ་མངོན་པར་ཞེན་པ་དེ་སྤང་འགྲོ་གི་རེད་གསུངས་པ། མངོན་པར་ཞེན་པ་སྤོང་བའི་ཕྱིར་རོ། ད་ཇི་ལྟར་ན་ད་ལྟར་བྱུང་བ་ཡིན། ད་ལྟར་བྱུང་བ་ནི་དུ་ཞིག་ཅིའི་ཕྱིར་ད་ལྟར་བྱུང་བ་བརྟག་ཅེ་ན། བྱུང་ལ་མ་འགགས་པའི་མཚན་ཉིད་དང་གསུངས་པ། ད་བྱུང་ལ་ཟེར་ཡ་དེ་གི་མ་འོངས་པ་དང་དེ་ནས་འདུས་མ་བྱས་ལ་སོགས་པ་ལྟ་བུ་དེ་ཚོ་ཡིན་པ་རེད། དེ་ནས་མ་འགགས་པ་ཟེར་ཡ་དེ་གི་དེ་ནས་འདས་པ་ཕར་བཀག་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ད་ད་ལྟ་བའི་མཚན་ཉིད་འདྲ་བོ་དེ་དེ་རེད་ད། བྱུང་ལ་མ་འགགས་པའི་མཚན་ཉིད་དང་། ད་ཡང་རྣམ་གྲངས་ལ་མཁས་པར་བྱ་བའི་ཆེད་དུ་ཕར་བཤད་ཡོང་དུས་ཙང་ནས་རྒྱུ་དང་འབྲས་བུ་སྐྱེས་ཟིན་པ་དང་སྐྱེས་མ་ཟིན་པ་དང་གསུངས་རེད། ད་ད་ལྟ་འདི་རྒྱུ་སྐྱེས་ཟིན་པ་ཡིན་དགོས་རེད། འབྲས་བུ་སྐྱེས་མ་ཟིན་པ་དེ་ཡིན་དགོས་ད་ལྟ་བ་ཡིན་ན། རང་གི་རྒྱུ་ཡི་བྱ་བ་བྱས་ཟིན་པ་ཡིན་པ་ལ། འབྲས་བུ་ཁོ་རང་གི་ད་ལྟ་བྱ་བ་དེ་མ་རྫོགས་པ་ཡིན་པ། ད་དེ་འདྲ་ཅིག་ལ་ད་ལྟ་བ་གསུངས་པ་རེད། འོ་ཡ། རྒྱུ་དང་འབྲས་བུ་སྐྱེས་ཟིན་པ་དང་སྐྱེས་མ་ཟིན་པ་དང་། དེ་ནས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉེ་བར་གནས་པ་དང་གསུངས་དུས་ཙང་ནས་ཀུན་ཉོན་འཁོར་བ་གི་ཆོས་ཡིན་ན་ད་ལྟ་མདུན་ལ་གནས་བསྡད་པ། འོ་ཡ། ཆགས་སོགས་ཀྱི་བློ་རང་ག་བ་ད་ལྟ་སྐྱེས་བསྡད་པ། འོ་དེ་གི་ཆགས་ཡུལ་ད་ལྟ་བ་ཡོད་བསྡད་པ་ལྟ་བུ། འོ་དད་སོགས་ལ་སོགས་པ་ཡིན་ན་ཡང་ད་ལྟ་སྐྱེས་བསྡད་པ་དེའི་ཡུལ་ད་ལྟ་བ་ཡོད་བསྡད་པ་ལྟ་བུ། ད་དེ་འདྲ་ཅིག་ལ་ཟེར་ནས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉེ་བར་གནས་པ་རྣམས་དང་གནས་པ་དེ་ཚོ་ཡང་ད་ལྟ་བ་རེད། དེ་ནས་འདས་པ་དང་མ་འོངས་པ་རབ་ཏུ་བཞག་པའི་རྒྱུ་དང་ཟེར་ཏེ་ད་ལྟ་བ་དེ། ཆོས་འདས་པ་ཟེར་ཡ་དེ་ཡང་ད་ལྟ་བ་ལ་ལྟོས་ནས་ཡར་འདས་པ་ཟེར་བཤད་དགོས་རེད། མ་འོངས་པ་ཟེར་ཡ་དེ་ཡང་ད་ལྟ་བ་ལ་ལྟོས་ནས་མར་མ་འོངས་པ་ཟེར་བཤད་དགོས་ཡིན་དུས་ཙང་ནས་འདས་མ་འོངས་གཉིས་འཇོག་པར་བྱེད་པའི་དེ་ནི་རྒྱུ་ཡི་དངོས་པོ་གནས་བསྡད་པ་དེ་ལ་ད་ལྟ་བ་ཟེར་བཤད་དགོས་རེད་གསུངས་པ་རེད། དེ་ནས་དེ་བཞིན་དུ་བྱེད་པ་ཉེ་བར་གནས་པའི་ད་ལྟ་བྱུང་བར་བལྟའོ། ད་བྱེད་པ་ཟེར་དུས་ཙང་ནས་ཅིག་ཆོས་གང་དང་གང་ཡིན་ན་དེ་གི་བྱེད་ལས་ད་ལྟ་ཡོད་བསྡད་པ་འདྲ་བོ་ཅིག་ཡིན་ན་འོ་ད་དེ་ལ་དེ་ནི་ད་ལྟ་བ་ཟེར་བཤད་དགོས་ཡོད་ཟེར། བྱེད་པ་ཉེ་བར་གནས་པའི་ཕྱིར་དེ་ནི་ད་ལྟ་བ་ད་ལྟར་བྱུང་བར་བལྟའོ། ཐམས་ཅད་ཀྱི་ཕྱོགས་གཅིག་པུ་གསུམ་དུ་ཡང་གཅིག་པ་རེད་བ། ཕུང་ཁམས་སྐྱེ་མཆེད། ག་རེ་ཡིན་ན་ཡང་གང་ལྟར་ཅིག་བྱུང་ལ་མ་འགགས་པའི་མཚན་ཉིད་ཅིག་ཚང་དུ་ཡོད་ན་དེ་ད་ལྟ་བ་ཡིན་དགོས་རེད། ད་དེ་བདག་འཇུག་པར་བྱེད་པ་ངེས་པ་ད་གཅིག་པ་རེད་བ། བདག་དེ་དུས་ད་ལྟ་བ་ལ་འཇུག་པར་བྱེད་པ་དེ་འདྲ་ཅིག་ཡོད་རེད་བསམ་པ་དེ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། འོ་དུས་ད་ལྟ་བ་ལ་འཇུག་པར་བྱེད་མཁན་ཡིན་ན་ཕུང་ཁམས་སྐྱེ་མཆེད་གསུམ་པོ་གང་རུང་ཡིན་དགོས་རེད་བསྟན་ཡོང་དུས་ཙང་ནས་དེ་ནི་འཇུག་བྱེད་ཀྱི་བདག་དེ་འདྲ་ཅིག་ཡོད་པ་སྤང་ཞེན་པ་སྤོང་བར་བྱ་བ་རེད་གསུངས་པ་རེད། སྤང་བའི་ཕྱིར་རོ། ཨ་ཡ། ད་དེ་ནས་འདི་ནས་མ་ད་ལྟ་འདི་འདས་མ་འོངས་ད་ལྟ་དུས་གསུམ་པོ་དེ་ལ་མིང་གི་རྣམ་གྲངས་ཅིག་བཤད་ཡོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྣམས་ལ་མདོ་ཡི་ནང་ལ་ག་རེ་གསུངས་པ་རེད་ཟེར་ན། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་ནི་གཏམ་གྱི་གཞི་ཡིན་ནོ་གསུངས་འདུག་བ། གཏམ་གཞི་ཡིན་གསུངས་པ་རེད། གཏམ་གྱི་གཞི་ཡིན་ནོ་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་གོང་དུ་བཤད་ཟིན་པའི་གི་འདས་མ་འོངས་ད་ལྟ་དུས་གསུམ་པོ་ཐམས་ཅད་འདྲ་ཅིག་ཡིན་ན། དེ་ནས་གཏམ་གྱི་གཞི་ཟེར་ན་ཡང་འདྲ། རྗོད་བྱེད་ཀྱི་གཞི་ཟེར་ན་ཡང་འདྲ། འོ་ད་ངག་གི་གཞི་ཟེར་ན་ཡང་འདྲ། ཐ་སྙད་ཀྱི་གཞི་ཟེར་ན་ཡང་འདྲ། འོ་ད་དེ་འདྲའི་ཅིག་བརྗོད་གཞི་འདྲ་བོ་ཅིག་ཡིན་ན། དེ་ནི་དུས་གསུམ་གང་རུང་གིས་བསྡུས་པ་ཅིག་ཡིན་དགོས་རེད། གཏམ་གྱི་གཞི་ཡིན་ནོ་ཟེར་ཡ་དེ་རེད། དེ་རེད། ད་དེ་ནས་མྱ་ངན་ལས་འདས་པ་ནི་མ་ཡིན་ཏེ་གསུངས་འདུག་བ། གཙོ་བོ་མཚོན་པ་ཙམ་རེད། ད་འདུས་མ་བྱས་ཐམས་ཅད་ཡང་གོ་ཆོག་གི་རེད། དེ་ནང་ལྷག་པར་དུ་མྱང་འདས་འདྲ་ཅིག་ཡིན་ན་གཏམ་གཞི་མ་རེད་གསུངས་རེད། ད་འདས་པ་དང་མ་འོངས་པ་དང་དུས་གསུམ་དུ་བྱུང་བའི་གི་ཆོས་ཅིག་ཡིན་ན་བཟུང་སྟེ་གཏམ་གྱི་གཞི་རྗོད་བྱེད་ཀྱི་གཞི་དེ་འདྲ་ཅིག་ཆགས་ཐུབ་ཀྱི་རེད་མ་གཏོགས་པའི་མྱ་ངན་ལས་འདས་པ་དེ་དེ་ནི་རྗོད་བྱེད་ཀྱི་གཞི་མ་རེད། མ་ཡིན་པའི་རྒྱུ་མཚན་ག་ཟེར་ན་ངག་གི་སྤྱོད་ཡུལ་ལས་འདས་སོང་བ་ཡིན་པའི་རྒྱུ་མཚན་རེད་བ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ཡ་འདྲ་དང་སྨྲ་བསམ་བརྗོད་མེད་ཟེར་ནས་གསུངས་ཡོང་འདུག་བ། འོ་དེ་འདྲ་ཡིན་དུས་མྱ་ངན་ལས་འདས་པ་ནི་མ་ཡིན་ཏེ། མྱ་ངན་ལས་འདས་པ་དེ་གཏམ་གྱི་གཞི་མ་རེད། རྒྱུ་མཚན་ཅིའི་ཕྱིར་ཟེར་ན། སོ་སོ་རང་གིས་རིག་པར་བྱ་བ་དང་བརྗོད་དུ་མེད་པ་ཉིད་དང་བྱུང་བ་དང་འབྱུང་བ་དང་ད་ལྟར་གྱི་ཐ་སྙད་ཀྱི་གནས་མ་ཡིན་པའི་ཕྱིར་རོ་གསུངས་རེད། ད་དེ་གསུངས་དུས་ཙང་ནས་མྱ་ངན་ལས་འདས་པ་དེ་ད་དངོས་གནས་མཐར་ཐུག་པའི་གི་འགོག་བདེན་ལྟ་བུ་དེ་ཡིན་ན། སོ་སོ་རང་རིག་པ་རྣལ་འབྱོར་པ་རྣམས་ཀྱི་སོ་སོ་རང་རིག་གི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་སོང་བ་དེ་འདྲ་ཅིག་ཡིན་དུས་ཙང་ནས་དང་། དེ་ནས་དེ་བཞིན་དུ་ངག་གི་སྒོ་ནས་བརྗོད་དུ་མེད་པ་ཡིན་པའི་རྒྱུ་མཚན་དེ་འདྲ་དང་། དེ་ནས་བྱུང་བ་འདས་པ་དང་། འབྱུང་བ་མ་འོངས་པ་དང་། དེ་ད་ལྟ་གནས་བསྡད་པ་ལྟ་བུ་དེ་འདྲའི་གི་ཐ་སྙད་འཇུག་སའི་གི་གཞི་འདྲ་བོ་ཅིག་མྱ་ངན་ལས་འདས་པ་དང་དེ་ཚོ་དང་དེས་མཚོན་པའི་སྒོ་ནས་འདུས་མ་བྱས་དེ་ཚོ་དེ་འདྲ་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཡང་ཅིག་གཏམ་གྱི་གཞི་ཟེར་ཡ་འདི་ཕུང་ཁམས་སྐྱེ་མཆེད་འདས་མ་འོངས་དང་དུས་གསུམ་གྱིས་བསྡུས་པ་དེ་ལ་དེ་ནས་གོ་དགོས་ཀྱི་ཡོད་ཟེར་ཡ་ད་དེ་གསུངས་རེད། འོ་ཡ། ད་དེ་ནས་མ་དེ་བྱེད། ད་འདི་ནས་མ་དེ་ནས་དགེ་སོགས་གསུམ་བཤད་ཡོང་གི། ད་དགེ་བ་ཡིན་པ་ག་ཚད་ཡོད། མི་དགེ་བ་ཡིན་པ་ག་ཚད་ཡོད། ལུང་མ་བསྟན་པ་ཡིན་པ་ག་ཚད་ཡོད་ཟེར་དེ་རེད། ཇི་ལྟར་ན་དགེ་བ་ཡིན། དགེ་བ་རྣམས་ནི་དུ་ཞིག་ཅིའི་ཕྱིར་དགེ་བར་བརྟག་ཅེ་ན། ད་འདི་ལ་དགེ་བའི་གི་དབྱེ་བ་ཅིག་བཤད་ཡོང་དུས་ཙང་སྤྱིར་བཏང་ནམ་རྒྱུན་དགེ་བའི་གི་མཚན་ཉིད་དེ་ལ་ལུང་དུ་བསྟན་པ་གང་ཞིག་སྐྱེས་བུ་དམ་པས་བསྔགས་པར་བྱ་བ་ཟེར་ན་གསུངས་ཡོང་འདུག་བ། ལུང་དུ་བསྟན་པ་གང་ཞིག་སྐྱེས་བུ་དམ་པས་བསྔགས་པར་བྱ་བ་ཟེར་ཡ་ཅིག་དེ་ཚོ་ལ་ཡང་ཏོག་ཙམ་བསམ་བློ་བཏང་ཡ་ཡོད་རེད། གང་ཡིན་ཟེར་ན། ད་ལྟ་འདི་ནས་ཡང་དགེ་བ་ལ་དབྱེ་བ་ཅིག་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་འདི་དང་མཐུན་པར་བྱས་ནས་མངོན་པ་མཛོད་ཀྱི་སྐབས་ལ་ཡང་དེ་ནི་དགེ་བའི་གི་དབྱེ་བ་དང་མི་དགེ་བའི་དབྱེ་བ་ཚང་མ་གཅིག་མཚུངས་འདྲ་བོ་ཅིག་རེད། ད་ངོ་བོའི་སྒོ་ནས་དབྱེ་བ་དེ་ལ། དེ་ཡོད་ཡོང་དུས་ཙང་ནས་ད་ལྟ་འདི་ས་སྐྱ་གི་ཕྱོགས་འདྲ་ཅིག་ཡིན་ན། དགེ་བ་དང་མི་དགེ་བ་ག་རེ་ཡིན་ན་ཡང་མཚན་ཉིད་པ་དེ་དེ་ནི་ངོ་བོ་ཉིད་ཀྱི་དགེ་བ་དང་མི་དགེ་བ་ལྟ་བུ་དེ་རེད་དེ་ཡོད་རེད། དོན་དམ་གྱི་དགེ་བ་དང་མི་དགེ་བ་འདྲ་ཅིག་ཡིན་ན་དགེ་བ་དང་མི་དགེ་བ་བཏགས་པ་བ་རེད་ཟེར་ནས་རེད་གསུངས་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གི་དཔེར་ན་དགོངས་གཅིག་འདྲ་བོ་ཅིག་ཡིན་ན། དེ་ནས་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་གསུངས་ཡོང་དུས་ཙང་ནས་ཕལ་ཆེར་དེའི་བསམ་བློ་འདྲ་བོ་དེ་ད་ལྟ་དོན་དམ་གྱི་དགེ་བ་དང་དོན་དམ་པའི་མི་དགེ་བ་ཟེར་དེ་གཉིས་ཀྱི་ཐོག་ནས་ཕལ་ཆེར་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་བསམ་བསམ་འདུག་ཡོད་རེད་བ། གང་ཡིན་ཟེར་ན་དོན་དམ་པའི་མི་དགེ་བ་ཟེར་ཡོང་དུས་ཙང་ནས་འཁོར་བའི་གི་བསྡུས་པའི་ཆོས་ཐམས་ཅད་ལ་དོན་དམ་པའི་མི་དགེ་བ་གསུངས་ཡོང་གི་ཡོད་རེད། མྱ་ངན་ལས་འདས་པའི་བསྡུས་པའི་ཆོས་ཐམས་ཅད་ལ་དོན་དམ་པའི་གི་དགེ་བ་ཟེར་ནས་གསུངས་ཡོང་གི་ཡོད་རེད། ད་དེ་འདྲ་བོ་དོན་དམ་གྱི་དགེ་བ་དང་དོན་དམ་གྱི་མི་དགེ་བ་གཉིས་ཀྱི་ནང་ལ་མ་འདུས་པའི་ཤེས་བྱའི་ཆོས་གཅིག་མེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཁྱབ་ཆེ་ཤོས་དེ་དོན་དམ་པའི་དགེ་བ་དང་དོན་དམ་པའི་མི་དགེ་བ་ཟེར་ཡ་དེ་རེད། ད་ང་ཚོ་འདི་ནས་མར་གཅིག་ཟེར་དེ་སླེབས་ཡོང་གི་རེད། ཧོ་ཡ། ད་དེ་བྱེད་དུས་ཙང་ནས་ཡ་དགེ་བ་ཟེར་ཡ་དེ་ལ་ག་ཚད་ཡོད་ཟེར་དུས་ཙང་ནས་དགེ་བ་དེ་ངོ་བོ་ཉིད་དང་། འབྲེལ་བ་དང་། རྗེས་སུ་འབྲེལ་བ་དང་། སློང་བ་དང་། དོན་དམ་པ་དང་། ད་དེ་ན་ལྔ་འདུག་བ། དེ་ལྔ་པོ་དེ་དགེ་བའི་གི་ངོ་བོའི་སྒོ་ནས་དབྱེ་བ་རེད་དུ་ཡོད་རེད། ད་དབྱེ་བ་མཚན་ཉིད་པ་འདྲ་བོ་བཤད་དགོས་རེད། ད་དེ་ལྔ་པོ་དེ། ད་དེའི་རྗེས་ལ་དེ་ནས་སློང་བའི་དགེ་བ་དང་། མ་རེད། ད་འདི་སྐྱེ་བས་ཐོབ་པའི་དགེ་བ་དང་། སྦྱོར་བ་དང་། མདུན་དུ་བྱ་བ་དང་། ཕན་འདོགས་པ་དང་། ཡོངས་སུ་འཛིན་པ་དང་། གཉེན་པོ་དང་། ཉེ་བར་ཞི་བ་དང་། རྒྱུ་མཐུན་པས་ཀྱང་དགེ་བར་བལྟའོ་ཟེར་ནས་བརྒྱད་ཅིག་གསུངས་འདུག་འདུག་བ། སྐྱེས་ཐོབ། སྦྱོར་བྱུང་། མདུན་དུ་བྱ་བ། ཕན་འདོགས་པ། ཡོངས་སུ་འཛིན་པ། གཉེན་པོ། ཉེ་བར་ཞི་བ། རྒྱུ་མཐུན་བརྒྱད་བཤད་འདུག་བ། དེ་འདྲ་བོ་བརྒྱད་པོ་དེ་ལ་ག་རེ་ཟེར་ན། རྣམ་པའི་སྒོ་ནས་དབྱེ་བ་ཙམ་རེད། ཅིག་འཛིན་སྟངས་དེ་ཙམ་མ་འདྲ་བ་རྒྱུ་མཚན་སྒོ་ནས་དེ་ནི་དབྱེ་བ་ཕྱེ་བཞག་པ་རེད་མ་གཏོགས་ངོ་བོ་གི་དབྱེ་བ་ཟེར་མཁན་མ་རེད་དེ་ཚོ། གང་ཡིན་ཟེར་ན་འདི་ཚོ་ཚང་མ་ཡར་བསྡུ་བཞག་པ་ཡིན་ན་ཐམས་ཅད་དགེ་བ་ལྔ་གི་ནང་ལ་གང་རུང་ནང་ལ་བསྡུ་འགྲོ་གི་ཡོད་རེད་དེ། ཅི་རིགས་པའི་ཚུལ་གྱི་སྒོ་ནས། དེ་བྱེད་དུས་ཙང་ནས་ད་ཕྱི་མ་བརྒྱད་པོ་དེ་ལ་རྣམ་པའི་དབྱེ་བ་ཟེར་ནས་བཤད་དགོས་རེད། དང་པོ་ལྔ་པོ་དེ་ལ་ངོ་བོ་གི་དབྱེ་བ་ཟེར་ནས་གསུང་དགོས་རེད། ཨ་ཡ། དགེ་བར་བལྟའོ། ད་འདི་ཚོ་རེ་རེ་གི་མཚན་གཞི་དེ་འོག་ནས་མར་གསལ་བོ་གསུངས་ཡོང་། དེ་ནི་ང་ཚོ་དེ་ནས་མར་འགྲེལ་བཤད་ཀྱང་འགྲིག་གི་འདུག་དགེ་བར་བལྟའོ། ད་དེ་འདྲའི་གི་དགེ་བ་དེ་ཚོ་དེ་ད་ཕུང་པོ་ག་ཚད་དགེ་བ་རེད། ཁམས་ག་ཚད་དགེ་བ་རེད། སྐྱེ་མཆེད་ག་ཚད་དགེ་བ་རེད་ཟེར་དུས་རེད། ཕུང་པོ་རྣམས་ཀྱི་ཕྱོགས་གཅིག་དགེ་བ་རེད། ཁམས་10་གི་ཕྱོགས་གཅིག་དགེ་བ་རེད། སྐྱེ་མཆེད་བཞི་ཡི་ཕྱོགས་གཅིག་དགེ་བ་རེད། ད་དེ་གསུངས་དུས་ཙང་ནས་དཔེར་ན་ཁམས་འདི་ལ་འདི་ཅིག་བསམ་བློ་བཏང་ཡ་རེད། ཁམས་10་གི་ཕྱོགས་གཅིག་དགེ་བ་རེད་གསུངས་དུས་ཙང་ནས་ཁམས་བརྒྱད་དེ་གྲངས་ཀ་བརྩིས་མི་འདུག་བ། ཁམས་18་ནང་ནས། ཁམས་བརྒྱད་དེ་ག་རེ་ཟེར་ན་དབང་པོ་གཟུགས་ཅན་པ་ལྔ་དང་། དེ་ནས་ད་ལྟ་འདི་ད་ག་རེ། དྲི་དང་། རོ་དང་། རེག་བྱ་གསུམ་པོ་དེ་རེད། དེ་ཡིན་དུས་དེ་བརྒྱད་འདྲ་ཅིག་ཡིན་ན་མཐའ་གཅིག་ཏུ་ལུང་མ་བསྟན་ཡིན་དགོས་རེད། དེ་འདྲ་ཡིན་ཙང་དགེ་བའི་ནང་ལ་དབྱེ་བ་འགྲོ་བསྡད་ཡ་ཁོ་རང་མེད་ཡ་ཡོང་གི་ཡོད་རེད། ད་དེ་མ་ཡིན་པའི་ཁམས་18་དེ་ཚོ་ལ་དགེ་བ་ཡིན་པ་ཡང་བཤད་རྒྱུ་ཡོད་རེད། མི་དགེ་བ་ཡིན་པ་ཡང་བཤད་རྒྱུ་ཡོད་རེད། ལུང་མ་བསྟན་པ་ཡང་བཤད་རྒྱུ་ཡོད་དུས་ཙང་ནས་དེ་ནི་ཁམས་བརྒྱད་ཀྱི་ཕྱོགས་གཅིག་ཟེར་ནས་གསུངས་ཡོང་བ་རེད། ཁམས་10་གི་ཟེར་ཡིན་ད་ཁམས་10་གི་ཕྱོགས་གཅིག་དེ་ནས་དེ་ནང་བཞིན་དུ་སྐྱེ་མཆེད་བཞི་ཡི་ཕྱོགས་གཅིག་སྐྱེ་མཆེད་བཞི་དེ་ད་ལྟ་འདི་རེད་བ། ག་རེ་ཟེར། མིག་གི་སྐྱེ་མཆེད་མ་རེད། རྣ་བའི་སྐྱེ། ད་ལྟ་འདི་སྣ་ཡི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། ད་དེ་ཚོའི་གྲས་འདྲ་ཅིག་ཡིན་ན། དེ་ནས་འདི་ཡོད་མ་ལུང་མ་བསྟན་ཡིན་པའི་མཐའ་གཅིག་ཏུ་ཆགས་པ་རེད། ད་དེ་མ་ཡིན་པའི་གི། དེ་ནས་སྐྱེ་མཆེད་བཞི་ཟེར་དུས་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད་གཉིས་དང་། དེ་ནས་གཟུགས་ཀྱི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད། དེ་སྐྱེ་མཆེད་བཞི་པོ་དེ་ལ་དགེ་བ་དང་མི་དགེ་བ་ཕྱོགས་གཉིས་ཀ་དེ་ནས་དབྱེ་རྒྱུ་ཡོད་རེད། འོ་དེ་ཡིན་དུས་ཙང་ནས་སྐྱེ་མཆེད་བཞི་ཡི་ཕྱོགས་སོ་དེ་གསུངས་རེད། ད་འདི་གསུང་དགོས་པའི་རྒྱུ་མཚན་ག་ས་བདག་ཆོས་དང་ལྡན་པ་མངོན་པར་ཞེན་པ་སྤོང་བར་བྱེད་པ། ད་ཆོས་དང་ལྡན་པ་ཡིན་ན་ཕུང་པོ་ཁམས་དང་སྐྱེ་མཆེད་གང་རུང་ཡིན་དགོས་འདུག་བ། དེ་འདྲ་ཡིན་དུས་ཕུང་ཁམས་སྐྱེ་མཆེད་ལས་གཞན་དུ་གྱུར་པའི་བདག་ཅིག་ཆོས་དང་ལྡན་པ་ཡིན་པ་དེ་འདྲ་ཞིག་ཡོད་མ་རེད། དེ་སྟོན་པར་བྱ་བ་རེད་གསུངས་རེད། འོ་ཡ། ད་དེ་བྱས། ད་འདི་ནས་མར་དེ་ནས་མཚན་གཞི་སོ་སོའི་གི་ངོ་བོ་དེ་བཤད་ཡོང་གི། ད་ལྟ་གོང་དུ། ད་ལྟ་འདི་དོན་དམ་པའི་གི་དགེ་བ་དང་ད་ངོ་བོ་ཉིད་ཀྱི་དགེ་བ་ཟེར་ནས་གསུངས་སོང་། ད་དེ་ཡིན་དུས་དེ་ནི་དང་པོ། འདི་གསུངས་འདུག་ངོ་བོ་ཉིད་ཀྱི་དགེ་བ་གང་ཞེ་ན་ཟེར་ཡ་དེ། ད་ངོ་བོ་ཉིད་ཀྱི་དགེ་བ་ཟེར་ཡོང་དུས་ཙང་ནས་ཁོ་རང་གྲུབ་ཙམ་གྱི་སྒོ་ནས་དགེ་བའི་ངོ་བོ་ལ་གྲུབ་འགྲོ་མཁན། དེ་ཅིག་རྐྱེན་གཞན་དག་གང་ལ་ཡང་ལྟོས་མི་དགོས་པ། འོ་དེ་འདྲས་གཅིག་ལ་དོན་དམ་པའི་ད་ལྟ་འདི་ངོ་བོ་ཉིད་ཀྱི་དགེ་བ་གསུང་གི་ཡོད་རེད། དཔེར་ན་མཚན་གཞི་གསུངས་འདུག་བ། དད་པ་ལ་སོགས་པའི་སེམས་ལས་བྱུང་བའི་ཆོས་11་གོ། ཁ་སང་ང་ཚོ་འདི་ཡ་གི་སེམས་བྱུང་51་བཤད་ཡོང་དུས་ཙང་ནས་སྡེ་ཚན་གཅིག་ལ་དགེ་སོགས་11་ཟེར་ཡོད་བ། དགེ་བའི་གི་དེ་ནས་སེམས་བྱུང་11་ཡོད་བ། དེ་11་པོ་དེ་མཐའ་གཅིག་ཏུ་དེ་ནས་ངོ་བོ་ཉིད་ཀྱི་དགེ་བ་ཡིན་དགོས་རེད། དེ་འདྲ་ཡིན་དུས་དད་པ་ལ་སོགས་པའི་སེམས་ལས་བྱུང་བའི་ཆོས་11་པོ་གང་ཡིན་པ་དེ་ལ་ངོ་བོ་ཉིད་ཀྱི་དགེ་བ། ད་དད་པ་གྲུབ་ཙམ་གྱི་སྒོ་ནས་དགེ་བའི་ངོ་བོ་ལ་གྲུབ་འགྲོ་གི་རེད་མ་གཏོགས་པའི་དད་པ་དེ་མཚམས་མཚམས་དགེ་བ་ལ་ལྟོས། མཚམས་མཚམས་མི་དགེ་བ་ཆགས། མཚམས་མཚམས་ལུང་མ་བསྟན་ཡིན་བསྡད་པ་དེ་འདྲ་མེད་ཡིན་དུས་ཙང་ནས་ཁོང་ཚོ་ལ་ངོ་བོ་ཉིད་ཀྱི་དགེ་བ་གསུངས་པ་རེད། ད་དེ་ནས་གཉིས་པ། འབྲེལ་བའི་དགེ་བ་གསུངས་འདུག་བ། འབྲེལ་བའི་དགེ་བ་ཟེར་ཡ་དེ། དཔེར་ན་ང་ཚོ་འདི་ཁ་སང་སེམས་ཀྱི། དེ་ནས་ཀུན་འགྲོ་ལྔ་ཡོད་བ། ཀུན་འགྲོ་ལྔ་གི་ནང་ནས་སེམས་བྱུང་སེམས་པ་རེད་བ། སེམས་བྱུང་སེམས་པ་ལྟ་བུ་དེ་ཀུན་འགྲོ་ཡིན་མཁན་གྱི་སྡེ་ཚན་དེ་རེད། སེམས་བྱུང་སེམས་པ་དེ་དད་པ་དང་མཚུངས་ལྡན་དུ་སེམས་བྱུང་སེམས་པ་ཅིག་ཡོད་རེད་བ། དེ་ཡིན་དུས་དད་པ་དང་མཚུངས་ལྡན་གྱི་སེམས་བྱུང་སེམས་པ་དེ་ཀོ། མཚུངས་ལྡན་གྱི་སྒོ་ནས། ཡ་གི་དེ་དད་པ་དང་འབྲེལ་སོང་བ་ཡིན་དུས་ཙང་ནས། དེ་ནི་དད་པ་དེ་དང་མཚུངས་ལྡན་དུ་འགྲོ་སོང་དུས་སེམས་བྱུང་གསུམ་པ་གང་ཡིན་པ་དེ་ཡང་དེ་ནི་དགེ་བ་ལ་འགྲོ་ཡོང་གི་ཡོད་རེད། ཡིན་ན་ནམ་རྒྱུན་རྟག་པར་འགྲོ་བའི་ངེས་པ་ཡོད་མ་རེད་བ། མི་དགེ་བ་དང་མཚུངས་པར་ལྡན་དུས་ཙམ་ན་ཡང་མི་དགེ་བ་ལ་འགྲོ་འགྲོ་གི་རེད། ལུང་མ་བསྟན་དང་མཚུངས་པར་ལྡན་དུས་ལུང་མ་བསྟན་ལ་འགྲོ་འགྲོ་གི་རེད། ཡིན་ན་ཡང་དད་སོགས་དང་མཚུངས་ལྡན་དུ་སླེབས་ཡོང་བའི་སྐབས་ལ་དེ་ནི་འབྲེལ་བའི་སྒོ་ནས་ཁོ་དགེ་བ་ཆགས་འགྲོ་གི་རེད་ཟེར་གི་རེད། ད་དེ་ནང་བཞིན་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ་ཡང་རེད་འདོད་ཡོད་རེད་བ། གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དེ་དད་པ་དང་འབྲེལ་ཡོང་དུས་ཙམ་ནི་དགེ་བ་རེད། དེ་ནི་འདོད་ཆགས་དང་འབྲེལ་ཡོང་དུས་ཙམ་ནི་མི་དགེ་བ་རེད། དེ་ནི་ཡང་དཔེར་ན་འདོད་ཁམས་ཀྱི་འདོད་ཆགས་དེ་ནི་ཁམས་གོང་མའི་གི་འདོད་ཆགས་ལ་སོགས་པ་འབྲེལ་ཡོང་དུས་ཙམ་ནི་ལུང་མ་བསྟན་གྱི་ངོ་བོ་ལ་ཆགས་འགྲོ་གི་རེད། འོ་དེ་བྱེད་དུས་ཙམ་དེ་དང་མཚུངས་པར་ལྡན་པའི་ཆོས་རྣམས་སོ་ཟེར་ཡ། དད་སོགས་དང་མཚུངས་པར་ལྡན་པ། ད་དེ་སྒྲ་འཇུག་ས་དེ་དད་པ་ལ་སོགས་པ་ལ་གོ་དགོས་རེད་བ། དེ་ཡིན་དུས་དེ་ལ་འབྲེལ་བའི་དགེ་བ་གསུངས་པ་རེད། ད་རྗེས་སུ་འབྲེལ་བའི་དགེ་བ་གསུངས་འདུག་བ། རྗེས་སུ་འབྲེལ་བའི་དགེ་བ་གསུངས་དུས་ཙམ་ནས་དེ་ཉིད་ཀྱི་བག་ཆགས་གང་ཡིན་པའོ་ཟེར་ཡ་དེ་རེད། འོ་ཡ། ད་དེ་ཉིད་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས། དེ་ཉིད་དེ་དག་ཉིད་ཀྱི་བག་ཆགས་གང་ཡིན་པ་དེ་ལ་རྗེས་སུ་འབྲེལ་བའི་སྒོ་ནས་དེ་ནི་དགེ་བ་ཡིན་པ་བལྟ་བར་བྱ་དགོས་རེད། ད་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་ཟེར་ཡོང་རེད་བ། དེ་ཡིན་དུས་དེ་བག་ཆགས་དེ་དེའི་དད་པ་དང་དད་པའི་བག་ཆགས་དང་ད་དེ་ཚོ་འདྲ་ཅིག་ཡིན་ན་ཁོ་རྗེས་སུ་འབྲེལ་སོང་བའི་རྒྱུ་མཚན་སྒོ་ནས་དེ་ནི་ད་འདི་དགེ་བ་ཡིན་དགོས་རེད་ཟེར་ཡ་དེ། དེ་ཉིད་ཀྱི་བག་ཆགས་གང་ཡིན་པའོ། དེ་ནི་སློང་བའི་དགེ་བ་གསུངས་པ། ད་སློང་བའི་དགེ་བ་ཟེར་དུས་ཀུན་སློང་གི་སྟོབས་ཀྱི་སྒོ་ནས་དགེ་བ་ཡིན་བསྡད་པ་དེ། དེ་ནས་དད་པས་ཀུན་ནས་བསླང་བའི་སྒོ་ནས་ལུས་ཀྱི་ཕྱག་འཚལ་བ་ལ་སོགས་པ་ལྟ་བུ། ད་དེ་ཚོ་འདྲ་ཅིག་ན་ཀུན་སློང་གི་སྟོབས་ཀྱི་སྒོ་ནས་དགེ་བ་རེད། སློང་བའི་དགེ་བ་གང་ཞེ་ན། དེས་ཀུན་ནས་བསླང་བའི་ལུས་དང་ངག་གི་ལས་རྣམས་སོ། དེ་ནས་དོན་དམ་པའི་དགེ་བ་ག་རེ་ཟེར་ན་ཆོས་ཉིད་དེ་བཞིན་ཉིད་དེ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་དགོངས་གཅིག་གི་སྐབས་ལ་ཡང་དེ་ནས་འདི་གསུངས་ཡོད་བ། འཁོར་འདས་ཀུན་གྱི་བསགས་ཡོད་དགེ་བ་བསྔོ་ཟེར་ཡ་ཅིག་ཡོད་བ། དེ་ཡིན་དུས་ཙང་ནས་འཁོར་འདས་ཀུན་གྱི་བསགས་ཟེར་ཡ་དེ་འདུས་བྱས་དགེ་བ་བཤད་ཡོང་གི་ཡོད་རེད། ཡོད་པ་ཟེར་ཡིན་དུས་ཙང་ནས་ཡོད་དགེ་ཆོས་ཉིད་དེ་ལ་བཤད་དགོས་རེད་བ། ད་འདི་ས་སྐྱ་པའི་ཕྱོགས་ནས་དེ་ནི་ད་ལྟ་འདི་ས་སྐྱ་པ་ཁ་ཤས་ཀྱིས་ཆོས་ཉིད་དེ་དགེ་བ་དང་མི་དགེ་བ་གང་ཡང་མ་རེད་ཟེར་ནས་གསུངས་ཡོང་གི་ཡོད་རེད། ད་ཤར་ཕྱོགས་ཀྱི་དགེ་བ་རེད་ཡིན་ན་བསྔོ་ཡག་དགེ་བ་མ་རེད་ཟེར་ནས་དེ་འདྲ་དབྱེ་བ་གནང་གི་རེད། དེ་ཡིན་དུས་གང་ལྟར་ཡང་ཆོས་དབྱིངས་དགེ་བ་ཡིན་མིན་གྱི་ཐོག་ལ་བོད་ཀྱི་མཁས་པ་རྣམས་ཀྱི་བཞེད་སྲོལ་འདྲ་མི་འདྲ་མང་པོ་རེད། ད་ཡིན་ན་ང་རང་ཚོ་བཀའ་བརྒྱུད་ཀྱི་ཕྱོགས་ནས་ཆོས་ཀྱི་དབྱིངས་དེ་དེ་ནི་དགེ་བ་ཡིན་གསུངས་པ་དེ་བཀའ་བརྒྱུད་ཀྱི་བཤད་བྱས་པ་གཅིག་པུ་མ་རེད། མདོ་གི་ནང་ན་དེ་ནི་སངས་རྒྱས་ཀྱིས་གསུངས་བྱས་པའི་དོན་དག་རེད། དེ་ནང་བཞིན་ད་ལྟ་འདི་ནས་ཡང་དེ་ནི་ཆོས་ཉིད་དེ་བཞིན་ཉིད་དེ་དོན་དམ་པའི་དགེ་བ་ཡིན་གསུངས་འདུག་བ། ད་འདི་ཚོ་ཁུངས་གཏུགས་དགོས་རེད། དོན་དམ་པའི་དགེ་བ་གང་ཞེ་ན་དེ་བཞིན་ཉིད་དོ། ད་དེ་གི་དགེ་བའི་ངོ་བོ་དེ་ལ་དེ་ནི་དབྱེ་བ་རྣམ་པ་ལྔ་ཙམ་ཡོད་དུས་ཙང་ནས་ད་དེ་ལྔ་པོ་དེ་བཤད་པ་རེད། ད་འདི་ནས་མར་དེ་ནས་རྣམ་པའི་གི་རབ་དབྱེ་དེ་བཤད་ཡོང་གི་ཡོད་རེད། སྦྱོར་བའི་དགེ་བ་གང་ཞེ་ན། ད་སྦྱོར་བ་ལ་བརྟེན་ནས་བྱུང་བའི་དགེ་བ་ག་འདྲ་རེད་ཟེར་ན། སྐྱེས་བུ་དམ་པ་ལ་བརྟེན་པ་དང་། དམ་པའི་ཆོས་ཉན་པ་དང་། ཚུལ་བཞིན་ཡིད་ལ་བྱེད་པ་དང་། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་ལ་བརྟེན་ནས་དགེ་བ་བསྒོམ་པའོ། ད་དེ་ཚོ་སྦྱོར་བའི་དགེ་བ་གསུངས་རེད། ད་འདི་ཡང་ད་ལྟ་འདི་ད་ཅི་གོང་གི་དེ་ནས་ངོ་བོའི་སྒོ་ནས་དབྱེ་བ་ལྔ་པོ་གང་རུང་ཁོངས་སུ་ཡང་འདུ་འགྲོ་གི་ཡོད་རེད། ཡ་ད་སྐྱེས་བུ་དམ་པ་ལ་བརྟེན་པ། སྐྱེས་བུ་དམ་པ་གསུངས་དུས་ཙང་ནས་ད་ལྟ་འདི་ལག་ལེན་37མ་ནང་ཡོད་པ། གང་ལ་བརྟེན་ནས་ཉོན་མོངས་ཟད་འགྱུར་ཞིང་། དེ་ནས་ག་རེ་ཡིན་དགོས། ཉོན་མོངས་པ་ཕར་ཟད་པར་བྱེད་བཅུག་མཁན། དེ་ནས་དགེ་བའི་གི་བློ་དཔེ་ཡར་ངོའི་ཟླ་བ་ནང་བཞིན་གོང་ནས་གོང་དུ་འཕེལ་བསྡད་མཁན། ད་དེ་འདྲའི་ཅིག་ལ་དེ་ནས་གྲོགས་པོ་བཟང་པོ་ཟེར་ནས་གསུང་གི་རེད་ཟེར་ནས་གསུངས་ཡོད་པ། འོ་ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྐྱེས་བུ་དམ་པ་དེ་ལྟ་བུ་ལ་དེ་ནས་བརྟེན་པ་ཡིན་ན་དེ་ལ་དེ་ནས་སྦྱོར་བྱུང་གི་དགེ་བ་ཟེར་གི་ཡོད་རེད། དེ་ནས་དམ་པའི་གི་ཆོས་ཚུལ་བཞིན་དུ་ཉན་པ། ཆོས་ཉན་པ་དང་། ད་དམ་པའི་ཆོས་ཉན་པ་ཟེར་ཡོང་དུས་ཙང་ནས། འདི་ཚོ་ཡང་གཙོ་བོ་ཀུན་སློང་གི་སྟོབས་ཀྱི་སྒོ་ནས་ཕལ་ཆེར་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ཅིག་དད་སོགས་ཀྱིས་ཀུན་ནས་བསླང་བའི་སྒོ་ནས་དམ་པའི་ཆོས་ཉན་པ་ཡིན་ན་དེ་ནི་དགེ་བ་ལ་འགྱུར་འགྲོ་དགོས་ཀྱི་རེད་མ་གཏོགས་པའི་ཡང་ཅིག་ད་ག་ཚ་ཕ་ཡུལ་དེ་ན་ཅིག་ཆོས་ཉན་སའི་ནང་སླེབས་བསྡད་པ་ཡིན་ན་འོ་ཅིག་ད་ཅིག་སྒྲུང་བཤད་བསྡད་པའི་གི་འདུ་ཤེས་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་སློབ་ཚན་ཙམ་ཡིན་པའི་གི་འདུ་ཤེས་འདྲ་བོ་ཅིག་ན་དེ་གི་ཆ་དགེ་བ་ཆགས་ཀྱི་ཡོད། དེ་ཡིན་དུས་གང་ལྟར་ཡང་དེ་ནི་དམ་པའི་ཆོས་ཉན་འདོད་ཀྱིས་ཀུན་ནས་བསླང་བའི་སྒོ་ནས་དམ་པའི་གི་ཆོས་ཉན་པ་ཡིན་ན། དེ་ནི་སྦྱོར་བའི་དགེ་བ་ཆགས་འགྲོ་གི་རེད། དེ་རེད། དེ་ནས་ཚུལ་བཞིན་དུ་ཡིད་ལ་བྱེད་པ་དང་གསུངས་འདུག་དེ་ནི་ཐོས་པ་བྱས་པའི་གི་དོན་དེ་ཉིད་ལ་བསམ་བྱུང་གི་སྟོབས་ཀྱི་སྒོ་ནས་ཚུལ་བཞིན་ཡིད་ལ་བྱེད་པ། ཚུལ་བཞིན་ཡིད་ལ་བྱེད་པ་ཟེར་ཡ་འདི་ང་ཚོ་བསམ་བྱུང་རེད། བསམ་བྱུང་ཟེར་ཡོང་དུས་ཙང་ནས་ཕ་གི་དེ་ནས་གཞུང་ལུགས་ནང་བཤད་བྱ་བའི་གི་དེ་ནས་རྒྱུ་མཚན་ལ་སོགས་པའི་ཐོག་ལ་ཚུལ་བཞིན་དུ་བློ་གཟུ་བོར་གནས་པའི་ཐོག་ནས་དང་། དེ་ནས་ཅིག་དང་བ་དང་འདོད་པ་དང་ཡིད་ཆེས་ཀྱི་ཐོག་ནས་དེ་ནས་ཚུལ་བཞིན་ཡིད་ལ་བྱེད་པ་ཡིན་ན་ད་དགེ་བ་ཆགས་འགྲོ་གི་རེད་བ། ཚུལ་བཞིན་ཡིད་ལ་བྱེད་པ་དང་། དེ་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་གསུངས་དུས་ཙང་ནས་ཆོས་ཀྱི་གནས་ལུགས་དང་མཐུན་པའི་སྒོ་ནས་ཆོས་སྒྲུབ་ཡ་དེ། འདི་ཚིག་འདི་དཔེ་ཡག་པོ་འདུག་བ། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ། མ་གཏོགས། ཆོས་ཀྱི་རྗེས་སུ་མི་མཐུན་པའི་ཆོས་སྒྲུབ་པ་ཡིན་ན་ཡང་དེ་དགེ་བ་ཆགས་ཀྱི་ཟེར་མ་རེད། ཆོས་ཀྱི་རྗེས་སུ་མི་མཐུན་པའི་དགེ་བ་ཟེར་དུས་ཙང་ནས་འཇིག་རྟེན་ཆོས་བརྒྱད་ཀྱི་བློ་ཡི་སྟོབས་ཀྱི་སྒོ་ནས་དེ་ནི་ཆོས་སྒྲུབ་པ་ཡིན་ན་ད་དེ་ཕལ་ཆེར་ཆོས་ལ་འཇུག་གི་མ་རེད་ཟེར་ནས་གསུངས་བསྡད་ཀྱི་རེད་བ། དེ་གསུངས་ཀྱི་རེད། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་ལ་བརྟེན་པ། སྒྲུབ་པ་ལ་བརྟེན་ནས་འོ་ད་དགེ་བ་བསྒོམ་པའོ། ད་དེ་ཚོ་ལ་དེ་ནི་ད་ལྟ་འདི་སྦྱོར་བའི་དགེ་བ་གསུངས་པ་རེད། དེ་ནས་ད་ཅི་འདིའི་གོང་དུ་མདུན་དུ་བྱ་བའི་དགེ་བ་གསུངས་འདུག་བ། ད་མདུན་དུ་བྱ་བའི་དགེ་བ་ཟེར་ཡ་དེ། དཔེར་ན་ཅིག་སོ་སོའི་ཤག་ལ་བཞུགས་བསྡད་པའི་སྐབས་འདྲ་ཅིག་ཡིན་ན་ཡང་། མཆོད་མེ་གཅིག་མ་གཏོགས་སྤར་ཡ་མེད་ན་ཡང་ ཆུ་དེ་ནས་གཏིང་གང་མ་གཏོགས་བར་ཡ་མེད་པ་ཡིན་ན་ཡང་། ཅི་ད་ང་ཚོ་ཡོན་ཆབ་ཕུལ་ཟེར་དུས་ཙང་ནས། ཅིག་ད་བདུན་ཚར་ཅིག་ཡིན་གཅིག་མིན་གཅིག་ཡོད་དགོས་རེད་བསམ་པ་དེ་ནས་ཕུལ་དགོས་རེད་བ། དངོས་གནས་བྱས་ན་བདུན་ཚར་དགོས་མ་རེད་གསུངས་འདུག་ཤེལ་དམ་གཙང་མ་ཅིག་ཡོད་ན་དེ་ཆུ་ལ་ཡག་པོ་ཅིག་བཀྲུས། དེའི་ནང་ན་ཆུ་ཅིག་ཉི་མ་རྟག་པར་ཡག་གི་འདི། སྐུ་གསུང་ཐུགས་རྟེན་མདུན་ལ་ཕུལ་བྱས་ན་དེ་མཆོད་པ་ཆགས་ཀྱི་རེད་གསུངས་འདུག་ཡིན་གཅིག་མིན་གཅིག་བདུན་ཚར་ཟེར་དུས་ཙང་ནས་ཅིག་བདུན་ཏག་ཏག་ཡོད་བསྡད་མཁན་ཅིག་དགོས་ཀྱི་ས་མ་རེད། གང་ཡང་རུང་བ་ཅིག་ཤེལ་དམ་གཙང་མ་དེ་འདྲའི་ཡག་པོ་དེ་འདྲ་ཡོད་ན་དེ་ཆུ་ལ་ཕར་བཀྲུས། དེ་ནས་དེ་ནང་ལ་ཆུ་གཙང་དེ་འདྲ་བླུགས་ཡར་བཤམས་བཞག་པ་ཡིན་ན། དེ་ཡང་དེ་ནས་མདུན་དུ་བྱས་པའི་དགེ་བ་ཟེར་དེ་ཁོངས་ལ་འདུ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་དེ་བཞིན་གཤེགས་པའི་གི་སྐུ་གཟུགས་དང་དེ་ནས་ཅིག་གསུང་རབ་དཔེ་ཆའི་གི་ཚོགས་དེ་ཚོ་ཅིག་མདུན་ལ་ཡར་མཆོད་པ་ཕུལ་བཞག་པ་འདྲ་བོ་ཅིག་མདུན་དུ་བྱས་པའི་དགེ་བ་ཟེར་གི་རེད། གང་དེ་བཞིན་གཤེགས་པའམ། མཆོད་རྟེན་ནམ། ཡང་ན་དེ་ནས་གཟུགས་སུ་བྱས་པ་ཟེར་ན་སྐུ་འདྲ། རི་མོ་བྲིས་པ་ཟེར་ན་ཐང་ཀ། དེ་ཚོ་མདུན་དུ་བྱས་ནས་ད་ཅིག་དེ་ཚོ་གི་མདུན་ལ་ཕྱག་མཆོད་འབུལ་ལ་སོགས་པ་དེ་འདྲ་ཅིག་བྱས་པ་ཡིན་ན། ཡང་ན་ཆོས་སམ་ཆོས་ཀྱི་གཞི་གླེགས་བམ་མདུན་དུ་བྱས་ཏེ། དེ་ཡིན་དུས་ཙང་ནས་དཔེ་ཆ་མདུན་ལ་ཚུར་བཤམས་ནས་དེ་ནས་དེའི་མདུན་ལ་ཡང་མཆོད་པ་ཕུལ་ཡ་ད་དེ་ཚོ་གསུངས་པ་རེད། མདུན་དུ་བྱས་ཏེ་མཆོད་པའི་ལས་བྱེད་པའོ། དེ་ཡིན་དུས་གསུང་རབ་ལ་དེ་ནས་མཆོད་པ་ཕུལ་བ་ཡིན་ན་དེ་དཔེ་ཕན་ཡོན་ཆེན་པོ་ཡོད་རེད་གསུངས་འདུག་བ། རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་ད་ནམ་རྒྱུན་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད་བ། ག་རེ་ཟེར། ང་ཚོ་གི་དེ་ནས་ཅིག་བསམ་བློ་བཏང་ནས་བསམ་བློ་གི་འགྱུར་བ་བཏང་ཡག་གི་དོན་དག་ཆ་ཚང་བཤད་བཞག་པ་དེ་གསུང་རབ་ཀྱི་དཔེ་ཆ་དེ་རེད་བ། དེ་བྱེད་དུས་ཙང་ནས་དཔེ་ཆ་དང་སྐུ་འདྲ་གཉིས་བཤམས་དུས་ཙང་ནས་ང་ཚོ་མཚམས་མཚམས་ཡང་སྐུ་འདྲ་དེ་ཏོག་ཙམ་རིན་ཐང་ཡོད་པའི་སྐུ་འདྲ་ཡིན་ན་སྒང་ལ་ཡང་བཤམས་ཀྱི་རེད་བ། དཔེ་ཆ་དེ་ཚོ་འོག་ལ་མར་གཡུག་བཞག་གི་རེད་དེ། དངོས་གནས་བྱས་ན་ཀ་ཐོག་ལ་སྐུ་མི་འཇོག་ཟེར་དུས་ཙང་ནས་ཀ་ཡི་སྒང་ལ་སྐུ་དེ་བཞག་གི་མི་འདུག་བ། སངས་རྒྱས་ཀྱི་བཀའ་དང་གསུང་རབ་ཀྱི་ཐོག་ལ་དེ་ནི་སྐུ་འདྲ་བཤམས་ཡ་ཡོད་མ་རེད། དེ་ཡིན་དུས་སྐུ་འདྲ་དང་གསུང་རབ་གཉིས་ཀྱི་ནང་གསུང་རབ་མཐོ་དགོས་ཀྱི་རེད། ཨ་ཡ། གང་ཡིན་ཟེར་ན་གསུང་རབ་དེ་ད་ལམ་གྱི་བརྗོད་བྱ་ངོ་མ་དེ་གསུང་རབ་དེ་རེད་བ། སྐུ་འདྲ་དེ་ལམ་གྱི་བརྗོད་བྱ་ཟེར་མཁན་མ་རེད་བ་དེ། འོ་དེ་ཡིན་དུས་ཙང་ནས་དེ་འདྲ་རེད། གསུང་རབ་མདུན་དུ་བྱས་ཏེ་དེ་ནི་མཆོད་པའི་ལས་བྱེད་པ་དེ་ཚོ་ལ་མདུན་དུ་བྱས་པའི་དགེ་བ་ཟེར་རེད། དེ་ནས་ཕན་འདོགས་པའི་དགེ་བ་གང་ཞེ་ན། བསྡུ་བའི་དངོས་པོ་བཞི་པོ་དག་གིས་སེམས་ཅན་ལ་ཕན་འདོགས་པ། ད་མཁོ་བ་སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ་ཟེར་ཡ་ད་དེ་འདྲའི་བཞི་གི་ཐོག་ནས་གཞན་ལ་ཕན་འདོགས་པ་དེ་ཡིན་པ་རེད། དེ་ནས་ཡོངས་སུ་འཛིན་པའི་དགེ་བ་གང་ཞེ་ན། གང་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོའམ། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོའི་མཐོ་རིས་སུ་སྐྱེ་བ་ཡོངས་སུ་འཛིན་པ། ད་ཡོངས་སུ་འཛིན་པའི་དགེ་བ་ཟེར་ཡ་འདི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་འདུག་བ། ད་སྦྱིན་པ་བཏང་བ་ཡིན་ན་ཡོངས་སུ་འཛིན་པའི་དགེ་བ་ཆགས་འགྲོ། ག་ས་སྦྱིན་པ་ལ་བརྟེན་ནས་མ་འོངས་པ་ལ་ལོངས་སྤྱོད་ཕྱུག་པོ་འཛིན་ཡོང་གི་ཡོད་རེད། དེ་བཞིན་དུ་ཚུལ་ཁྲིམས་སྲུང་བར་བརྟེན་ནས་མ་འོངས་པ་ལ་མངོན་མཐོའི་གི་དེ་ནས་ལུས་རྟེན་འཛིན་ཡོང་གི་ཡོད་རེད། ད་དེ་ཚོ་ལ་ཡོངས་སུ་འཛིན་པའི་དགེ་བ། ད་འདི་ཚོ་ཡང་སྤྱིར་བཏང་ད་ཅི་གོང་གི་དགེ་བའི་ནང་ལ་ཡང་འདུ་འགྲོ་གི་འདུག་བ། མཐོ་རིས་སུ་སྐྱེ་བ་ཡོངས་སུ་འཛིན་པའམ། ཕྱུག་པོ་དང་རིགས་མཐོན་པོར་སྐྱེ་བ་ཡོངས་སུ་འཛིན་པའམ། རྣམ་པར་བྱང་བའི་རྗེས་སུ་མཐུན་པ་ཡོངས་སུ་འཛིན་པས་ཟེར་བ། ད་དེ་འདྲའི་གི་ཐོག་ནས་དེ་ནི་དགེ་བ་ཡིན་པ་རེད། དེ་ནས་གཉེན་པོའི་ཐོག་ནས་དགེ་བ་དེ་ཟེར་ཡ་དེ་ག་རེ་ཟེར་ན། གང་རྣམ་པར་སུན་འབྱིན་པའི་གཉེན་པོ་དང་། སྤོང་བ་གཉེན་པོ་དང་། གཞི་ཡི་གཉེན་པོ་དང་། ཐག་བསྲིང་བའི་གཉེན་པོ་དང་། ད་ཡང་གཉེན་པོ་རྣམ་པ་དང་པོ་བཞི་བཤད་ཡོང་གི་ཡོད་རེད། གང་རྣམ་པར་སུན་འབྱིན་པའི་གཉེན་པོ་ཟེར་དུས་ཙང་ནས། སྤང་བྱའི་གི་སྐྱོན་མཐོང་བ་དེ་ལ་སུན་འབྱིན་གྱི་གཉེན་པོ་ཟེར་གྱི་རེད། དཔེར་ན་མཐོང་སྤང་འདྲ་ཅིག་ཡིན་ན། མཐོང་སྤང་དེ་སྤང་བྱ་ལ་བཤད་ནས། མཐོང་སྤང་དེ་སྤོང་བར་བྱེད་པའི་གི་གཉེན་པོ་དེ་ད་ཚོགས་སྦྱོར་ནས་ཡང་འགོ་བཙུགས་ཡོང་གི་ཡོད་རེད་བ། མཐོང་སྤང་དང་སྤང་བྱ་དེ་ཚོ་ལ་ཁ་གཏད་བཅག་ནས་དེ་ཚོ་སྐྱོན་ཡིན་པའི་གི་དོན་ལ་ཐོས་པ་དང་བསམ་པའི་སྒོ་ནས་མར་གཏན་ལ་ཕབ་ནས། དེ་ནས་མོས་པ་ཡིད་སྒོམ་བྱས་ནས་གང་ལྟར་དེ་ཚོ་སྐྱོན་དུ་བལྟ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་ལ་སུན་འབྱིན་གྱི་གཉེན་པོ་ཟེར་གྱི། སྦྱོར་ལམ་ལྟ་བུ་བྱས་ན་སུན་འབྱིན་པའི་གཉེན་པོ་རེད། མཐོང་སྤང་གི། ད་མཐོང་ལམ་སྡུག་བསྔལ་ལས་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་ལྟ་བུ་ཞིག་ཡིན་ན་ག་རེ་ཆགས་འགྲོ་ཟེར་ན། སྤོང་བ་གཉེན་པོ་ཟེར་ཡ་དེ་རེད། ཕར་སྤོང་བར་བྱེད་མཁན་གྱི་གཉེན་པོ། དངོས་གཉེན་དེ། དེ་ནས་གཞི་ཡི་གཉེན་པོ་ཟེར་ཡ་དེ་ད་ལྟ་འདི་རེད་བ། རྣམ་གྲོལ་ལམ་འདྲ་བོ་དེ། དེ་ནས་དེ་མན་ཆད་དེ་ལ་ཐག་བསྲིང་གི་གཉེན་པོ་ཟེར་གི། ད་ཕར་ཐག་རིང་རིང་། དཔེར་ན་ད་ལྟ་འདི་མཐོང་ལམ་ཡར་ཐོབ་ཚར་བ་ཡིན་ན། ད་མཐོང་ལམ་གྱི་སྤང་བྱ་དེ་སྤངས་ཟིན་པ་རེད། དེ་ཕར་ཐག་རིང་རིང་རིང་ཁོ་ཆགས་འགྲོ་གི། དེ་ཡིན་དུས་ཐག་བསྲིང་གི་གཉེན་པོ་ཟེར་གི་དེ་ཚོ་ལ། དེ་འདྲས་དང་། ཡང་དབྱེ་བ་གཅིག་ལ། རྣམ་པར་གནོན་པའི་གཉེན་པོ་ཟེར་དུས་རགས་པ་མགོ་གནོན་གྱི་གཉེན་པོ་ཟེར་ཡ་འདྲ་བོ། ཉོན་མོངས་པ་དེ་ཚོ་ད་ལྟ་འདི་བྱམས་པ་བསྒོམས་ནས། དེ་ནས་ཞེ་སྡང་མར་མགོ་གནོན་འགྲོ་ཡ་འདྲ་བོ། མི་སྡུག་པ་བསྒོམས་ནས་འདོད་ཆགས་མགོ་གནོན་འགྲོ་ཡ་འདྲ་བོ། རྟེན་འབྲེལ་བསྒོམས་ནས་གཏི་མུག་མར་མགོ་གནོན་འགྲོ་ཡ་འདྲ་བོ། ད་དེ་ཚོ་ལ་དེ་ནས་མགོ་གནོན་གྱི་གཉེན་པོ་གསུངས། རྣམ་པར་གནོན་པའི་གཉེན་པོ་དང་། བྲལ་བ་གཉེན་པོ་ཟེར་དུས་ཙམ་ནས་དངོས་གཉེན་རེད། ད་བར་ཆད་མེད་ལམ་ཟག་མེད་ཀྱི་ལམ་ལྟ་བུ་དེ་ཚོ་ཡིན་ན་བྲལ་བའི་གཉེན་པོ་རེད། དེ་ནས་ཡང་དབྱེ་ཚུལ་གཞན་གྱི་ཐོག་ནས་སྤང་བྱའི་སྒོ་ནས་དབྱེ་ཡོང་དུས་ཙམ་ནས་ཉོན་མོངས་པའི་སྒྲིབ་པའི་གི་གཉེན་པོ་ཡིན་འགྲོ་མཁན། ཤེས་བྱའི་སྒྲིབ་པའི་གི་གཉེན་པོ་ལ་འགྲོ་མཁན། འོ་ད་དེ་འདྲས་བྱས་ནས། དེ་ནས་དེ་དང་དེ། དེ་ཚོ་ཚང་མ་ད་དགེ་བ་རེད། དེ་ཚོ་ལ་གཉེན་པོའི་སྒོ་ནས་དགེ་བ་ཟེར་ནས་གསུངས་པ་རེད། ད་དེ་ནས་ཉེ་བར་ཞི་བའི་དགེ་བ་ཟེར་དེ་ག་ཟེར་ན། གང་འདོད་ཆགས་མཐའ་དག་སྤོང་བ་དང་། ཞེ་སྡང་མཐའ་དག་སྤོང་བ་དང་། གཏི་མུག་མཐའ་དག་སྤོང་བ་དང་། ཉོན་མོངས་པ་མཐའ་དག་སྤོང་བ་དང་། འདུ་ཤེས་དང་ཚོར་བ་འགོག་པ་དང་། ཕུང་པོ་ལྷག་མ་དང་བཅས་པ་དང་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་དང་མི་གནས་པའི་མྱ་ངན་ལས་འདས་པ་དེ་ཚོ་ལ་ག་རེ་ཟེར་དགོས་ཟེར་ན་ཉེ་བར་ཞི་བའི་སྒོ་ནས་དགེ་བ་ཟེར་མིང་བཏགས་པ། ད་འདི་ཚོ་འདྲ་བྱས་ན་ཐམས་ཅད་གོང་གི་དེ་ནི་དོན་དམ་པའི་དགེ་བ་ཟེར་དེ་ནང་ལ་ཡང་འདུ་ཡོང་གི་འདུག་བ། འོ་དེ་འདྲ་ཞིག་མི་གནས་པའི་མྱ་ངན་ལས་འདས་པའོ། འོ་ཡ། དེ་ནི་རྒྱུ་མཐུན་གྱི་དགེ་བ་ཟེར་ཡ་དེ་ག་ཟེར་ན་ཉེ་བར་ཞི་བ་ཐོབ་པ་དེའི་དབང་གིས། དཔེར་ན་རང་རྒྱུད་ལ་དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་ཚོ་ཕར་ཉེ་བར་ཞི་སོང་བ་ཡིན་ན། དེ་ནི་དེའི་དབང་གི་སྒོ་ནས་སངས་རྒྱས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་གྲོལ་སོང་བ་ཡིན་ན་རྒྱུ་མཐུན་གྱི་དགེ་བ་དེ་ག་ཟེར་ན་སངས་རྒྱས་ཀྱི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་མངོན་དུ་གྱུར་སོང་བ་དེ་རེད། དེ་ནས་ཡང་དཔེར་ན་ཉན་རང་ལ་སོགས་པ་འདྲ་བྱས་ན་ཉོན་སྒྲིབ་ཕར་སྤོང་བ་ཡོད་དུས་ཙང་ནས་དེ་སྤང་བའི་གི་དེ་ནི་རྣམ་གྲོལ་དེ་ཚོ་རེད། ཡོན་ཏན་ཁྱད་པར་ཅན་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་མངོན་པར་ཤེས་པ་ལ་སོགས་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་དེ་ནི་ཡོན་ཏན་དེ་ཚོ་ལ་ག་རེ་ཟེར་གྱི་ཡོད་ཟེར་ན། དེ་ནས་ད་ལྟ་འདི་རྒྱུ་མཐུན་གྱི་དེ་ནི་དགེ་བ་ཟེར་ན་ད་གསུངས་པ་ཡིན་པ་རེད་གསུངས་རེད། འོ་ཐུན་མོང་མ་ཡིན་པ་རྣམས་སོ། ད་དེ་ཡན་ཆད་དེ་གི་དེ་ནི་དགེ་བ་བཤད་པ་ཡིན་པ་རེད་ད། ད་དེ་ནས་37་པ་དེ་ཐུག་འདུག་བ། ཇི་ལྟར་ན་མི་དགེ་བ་ཡིན། མི་དགེ་བ་རྣམས་ནི་དུ་ཞིག་ཅིའི་ཕྱིར་མི་དགེ་བ་བརྟག་ཅེ་ན། ཡང་གཅིག་པ་རེད། མི་དགེ་བ་དེ་ལ། ངོ་བོ་ཉིད་ཀྱི་མི་དགེ་བ། འབྲེལ་བའི་མི་དགེ་བ། རྗེས་སུ་འབྲེལ་བའི་མི་དགེ་བ། སློང་བའི་མི་དགེ་བ། དོན་དམ་པའི་མི་དགེ་བ་དེ་ལྔ་འདུག་བ། དེ་ལྔ་པོ་དེ་ངོ་བོའི་སྒོ་ནས་དབྱེ་བ་རེད། ད་དེ་ནས་དེའི་འོག་དེ་ནས་སྐྱེ་བས་ཐོབ་པ་དང་སྦྱོར་བ་དང་། མདུན་དུ་བྱ་བ་དང་གནོད་པ་བྱེད་པ་དང་ཡོངས་སུ་འཛིན་པ་དང་མི་མཐུན་པའི་ཕྱོགས་དང་བར་དུ་གཅོད་པས་ཀྱང་མི་དགེ་བ་བལྟ་བར་བྱའོ་ཟེར་ནས། ད་དེ་བདུན་པོ་དེ་རྣམ་པའི་དབྱེ་བ་རེད། ད་ཅི་དགེ་བ་ལ་དེ་ནས་བརྒྱད་ཡོད་པ། རྣམ་པའི་དབྱེ་བ་དེ་ལ་བརྒྱད་གསུངས་རེད། མི་དགེ་བ་དེ་ལ་རྣམ་པའི་དབྱེ་བའི་སྒོ་ནས་བདུན་གསུངས་ཡོང་གི་ཡོད་རེད། རྒྱུ་མཚན་ག་ཟེར་ན་ཡོངས་སུ་ཞི་བའི་སྒོ་ནས་དེ་ནས། གཅིག་དེ་བཤད་ཡོང་རྒྱུ་མེད་རེད་བ་ད། ད་ལྟ་འདི་ཉེ་བར་ཞི་བའི་སྒོ་ནས་དགེ་བ་ཟེར་ཡ་ནང་བཞིན་བྱས་ནས་ཉེ་བར་ཞི་བའི་སྒོ་ནས་མི་དགེ་བ་ཟེར་ནས་བཤད་ཡོང་རྒྱུ་མི་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ནི་མི་དགེ་བ་དེ་ལ་ཕལ་ཆེར་བདུན་ཙམ་གྱི་དབྱེ་བཞག་པ་ཡིན་ས་རེད། འོ་དེ་རེད། ད་འདིའི་རེ་རེ་གི་མཚན་གཞི་འོག་ནས་གསུངས་ཡོང་འདུག་བ། དེ་བྱེད་དུས་ཙང་ནས་ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞི་ཡི་ཕྱོགས་སུ་ཡང་གཅིག་པ་རེད་བ། ཕུང་པོ་རྣམས་ལ་དགེ་བ་དང་མི་དགེ་བ་ཅི་རིགས་པ་ཡོད་ཆོག་དུས་ཙང་ནས་དེ་ནས་མི་དགེ་བའི་ཆ་དེ་རྣམས་དང་། དེ་ནས་ཁམས་བཅུ་པོ་རྣམས་དང་གསུངས་དུས་ཙང་ནས། ད་ལྟ་འདི་རྣམ་པར་ཤེས་པའི་གི་ཁམས་བདུན་འདྲ་ཅིག་ཡིན་ན་ཡང་མི་དགེ་བ་ཡིན་པ་ཡོད་ཆོག་རེད། དགེ་བ་ཡིན་པ་ཡོད་ཆོག་རེད། དེའི་སྟེང་དུ་དེ་ནས་གཟུགས་ཀྱི་ཁམས་དེ་འདྲ་ལ་ཡང་དགེ་བ་དང་མི་དགེ་བ་ཡིན་པ་ཡོད་ཆོག་རེད། སྒྲ་ཡི་ཁམས་ལ་ཡང་མི་དགེ་བ་ཡིན་པ་དང་དགེ་བ་ཡིན་པ་ཡོད་ཆོག་རེད། ཆོས་ཀྱི་ཁམས་དེ་ལ་ཡང་དགེ་བ་དང་མི་དགེ་བ་ཡིན་པ་ཡོད་ཆོག་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཁམས་བཅུ་པོ་དེ་ལ་དེ་ནས་མི་དགེ་བའི་ཆ་དེ་འདྲ་ཡོད་ཆོག་ཅིག་དེ་ནས་སྐྱེ་མཆེད་བཞི་གི་ཕྱོགས་དེ་འདྲ་ཡང་གསུངས་པ་རེད། དཔེར་ན་མིག་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད། དེ་ནས་གཟུགས་ཀྱི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད་དང་དེ་བཞི་པོ་དེ་ལ་ནི་དེ་ནི་དགེ་བ་ཡིན་པ་དེ་འདྲ་ཡང་ཡོད་ཆོག་རེད། མི་དགེ་བ་ཡིན་པ་དེ་འདྲ་ཡང་ཡོད་ཆོག་རེད། དེ་དུས་སྐྱེ་མཆེད་བཞི་ཡི་ཕྱོགས་སོ། ད་འདི་གར་སོང་ད་ཆོས་མ་ཡིན་པ་དང་ལྡན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་ཆོས་མ་ཡིན་པ་མི་དགེ་བ་དང་ལྡན་བསྡད་པ་ཡིན་ན་ཕུང་ཁམས་སྐྱེ་མཆེད་གསུམ་པོ་གང་རུང་ཡིན་དགོས་རེད། དེ་ཡིན་དུས་ཙང་ནས་ཆོས་ལྡན་ཆོས་མ་ཡིན་པ་ལྡན་པའི་གི་བདག་ཅིག་ཡོད་པ་ཁེགས་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་དེའི་ཕྱིར་ནས་གསུངས་པ་རེད་ཞེས་པ་རེད། ད་འདི་ནས་མར་མི་དགེ་བ་དེ་ཚོ་གི་མཚན་གཞི་བཤད་ཡོང་གི་ཡོད་རེད། ངོ་བོ་ཉིད་ཀྱིས་མི་དགེ་བ་གང་ཞེ་ན། ཡིད་དང་མཚུངས་པར་ལྡན་པ་དང་། གཟུགས་དང་གཟུགས་མེད་པ་ན་སྤྱོད་པའི་ཉོན་མོངས་པ་མ་གཏོགས་པར་དེ་ལས་གཞན་པའི་ཉོན་མོངས་པ་རྣམས་དང་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་ངོ་བོ་ཉིད་ཀྱི་མི་དགེ་བ་དེ་ཉོན་ཡིད་དང་མཚུངས་ལྡན་དུ་ཡོད་བསྡད་པའི་གི་ཆོས་ཐམས་ཅད་ཉོན་མོངས་པའི་ཡིད་དང་མཚུངས་པར་ལྡན་བསྡད་པ། དེ་ནས་གཟུགས་དང་གཟུགས་མེད་པ་ན་སྤྱོད་པའི་ཉོན་མོངས་པ་མ་གཏོགས་པར་དེ་ལས་གཞན་པའི་གི་ཉོན་མོངས་པ་དང་འདོད་ཁམས་ཀྱི་ཉོན་མོངས་པ་དེ་ཚོ་དང་ཉེ་བའི་ཉོན་མོངས་པ་དང་། དེ་ནས་མདོར་ན་ཉེས་པར་སྤྱོད་པ་ཀུན་ནས་སློང་བ། ཉེས་སྤྱོད་མི་དགེ་བའི་ལས་ཀུན་ནས་སློང་བར་བྱེད་མཁན་དེ་ཚོ་ཚང་མ་ལ་དེ་ནས་ངོ་བོ་ཉིད་ཀྱི་མི་དགེ་བ་ཟེར་ནས་གསུངས་ཡོང་གི་ཡོད་རེད་ཟེར་ཡ་དེ། ད་འདི་ངོ་བོ་ཉིད་ཀྱི་མི་དགེ་བ་དེ་གཟུགས་ཁམས་ལ་དང་གཟུགས་མེད་ཁམས་གཉིས་ལ་མེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ན་གཟུགས་དང་གཟུགས་མེད་པ་ལ་སྤྱོད་པའི་ཉོན་མོངས་པ་མ་གཏོགས་པ་ཟེར་ནས་གསུངས་ཡོང་འདུག་བ། འོ་དེ་འདྲ་རེད། ད་ཡིན་ན་གཟུགས་དང་གཟུགས་མེད་ལ་སྤྱོད་པའི་གི་ཉོན་མོངས་པ་དེ་ཚོ་དེ་དོན་དམ་པའི་མི་དགེ་བ་རེད་དུ་ཡོད་རེད། ཁོ་འཁོར་བས་བསྡུས་པ་རེད་བ། དོ་ཟེར་འོ་ན་བཤད་ཡོང་གི། ད་ལྟ་ངོ་བོ་ཉིད་ཀྱི་སྒོ་ནས་མི་དགེ་བ་ཆགས་ཀྱི་མ་རེད། ངོ་བོ་ཉིད་ཀྱི་མི་དགེ་བ་ཡིན་ན་འདོད་ཁམས་ཀྱི་སས་བསྡུས་ཡིན་དགོས་རེད། འོ་དེ་འདྲ་རེད། ད་དེ་ནས་ད་ལྟ་འདི་འབྲེལ་བའི་མི་དགེ་བ་ཟེར་དེ་ག་རེ་ཟེར་ན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས། འདོད་པའི་ཁམས་ཀྱི་དེ་ནས་ཉོན་མོངས་པ་འདོད་ཆགས་དང་ཉེ་བའི་ཉོན་མོངས་པ་ད་ཁྲོ་བ་དང་འཚིག་པ་ཟེར་ཡ་དེ་ཚོ་དང་མཚུངས་ལྡན་དུ་ཡོད་བསྡད་པའི་གི་དེ་ནས་ཆོས། གཙོ་སེམས་ཡིན་ན་ཡང་འདྲ། སེམས་བྱུང་སེམས་པ་ཡིན་ན་ཡང་འདྲ། དེ་ཚོ་ཚང་མ་དེ་ལ་དེ་ནས་དེ་དང་དེ་འབྲེལ་བའི་སྟོབས་ཀྱི་སྒོ་ནས་དེ་ནས་མི་དགེ་བ་ཟེར་ནས་བཤད་དགོས་རེད་གསུངས་པ་རེད། དེ་ནས་རྗེས་སུ་འབྲེལ་བའི་མི་དགེ་བ་གསུངས་དུས་དེ་ནི་ཀུན་གཞིའི་སྟེང་གི་བག་ཆགས་དེ་དེ་དག་ཉིད་ཀྱི་བག་ཆགས་སོ། དེ་ནས་སློང་བའི་མི་དགེ་བ་ཟེར་དུས་ཀུན་སློང་གི་སྟོབས་ཀྱི་སྒོ་ནས་མི་དགེ་བ་འགྲོ་མཁན་དེ་ག་ཟེར་ན། དེ་ནས་ད་ལྟ་འདི་འདོད་ཁམས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་དེའི་ཀུན་ནས་བསླང་བའི་ལུས་དང་ངག་གི་ལས་དེ་ཚོ་ལ་ཀུན་སློང་གི་སྟོབས་ཀྱི་སྒོ་ནས་མི་དགེ་བ་གསུངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས་གཅིག་ལ་ནི་མི་དགེ་བ་ཟེར་ནས་དབུ་མ་རིན་ཆེན་ཕྲེང་བ་ནས་གསུངས་ཡོང་གི་འདུག་བ། ད་དེ་ཚོ་རེད། དེ་ནས་དོན་དམ་པའི་མི་དགེ་བ་གང་ཞེ་ན་འཁོར་བ་ཐམས་ཅད་དོ་གསུངས་འདུག་བ། ད་དེ་ཡིན་དུས་ཙང་ནས་འཁོར་བ་ཡིན་ཚད་ཀྱི་ཐམས་ཅད་དེ་དོན་དམ་པ་ལ་མི་དགེ་བ་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཅིག་ སྐྱེས་བུ་དམ་པ་རྣམས་དེ་ནས་ཡང་དེ་ནས་ཐར་བར་བྱ་བ་འདྲ་བོ་ཅིག་རེད། ངེས་པར་འབྱུང་སའི་གི་དེ་ནས་གཞི་འདྲ་བོ་ཅིག་ཡིན་གསུངས་དུས་ཙང་ནས་འཁོར་བ་ཐམས་ཅད་རེད་ཞེས་པ་རེད། ད་དེ་གི་ངོ་བོ་གི་དབྱེ་བ་ལྔ་པོ་དེ་བཤད་རེད། ད་འདི་ནས་མར་རྣམ་པའི་གི་དབྱེ་བ་བཤད་པ་དེ་ལ་སྐྱེས་ཐོབ་ཀྱི་མི་དགེ་བ་ཟེར་ཡ་དེ། ད་སྐྱེས་ཐོབ་ཀྱི་མི་དགེ་བ་ཟེར་ཡ་འདི་ལྟ་སྟེ། མི་དགེ་བ་གོམས་པར་བྱས་པས་དེའི་ངོ་བོའི་རྣམ་པར་སྨིན་པ་མངོན་པར་འགྲུབ་པ་སྟེ། ད་མི་དགེ་བའི་ལས་ལ་ཡང་ནས་ཡང་དུ་གོམས། སྐྱེ་བ་སྔོན་མ་ལ་དེ་གོམས་སོང་དུས་ཙང་ནས་ད་ལྟ་མི་ཚེ་འདི་ནང་ལ་དེའི་ངོ་བོ་རྣམ་པར་སྨིན་པ་མངོན་པར་འགྲུབ་པ་སྟེ། དེས་མི་དགེ་བ་ཉིད་ལ་འདོད་པ་ཀུན་ཏུ་གནས་པའོ་གསུངས་ཏེ། སྐྱེ་བ་སྔོན་མ་ལ་མི་དགེ་བ་ལ་གོམས་འདྲིས་ཆེན་པོ་ཆགས་སོང་དུས་ཙང་ནས་ད་ལྟ་ཡང་དེ་ནས་ཅིག་རང་བཞིན་གྱིས་སྡིག་པ་ལ་དེ་ནས་དགའ་བ་སྤྲོ་བ་ཡོད་བསྡད་པ་ལྟ་བུ། ད་དེ་ཚོ་འདྲ་ཅིག་ཡིན་ན་སྐྱེས་ཐོབ་ཀྱི་མི་དགེ་བ་ཟེར་ནས་གསུངས་པ་ཡིན་པ་རེད། དེ་ནས་སྦྱོར་བའི་མི་དགེ་བ་ཟེར་ན་ག་རེ་ཟེར་ན་འདི་ལྟ་སྟེ། སྐྱེས་བུ་དམ་པ་མ་ཡིན་པ་སྡིག་པའི་གྲོགས་པོ་ལ་བརྟེན་པ་དང་། དེ་ནས་དམ་པའི་ཆོས་མ་ཡིན་པ་འཇིག་རྟེན་གྱི་དེ་ནས་ཆགས་པ་དང་ཞེ་སྡང་གི་གཏམ་སྐྱེད་པར་བྱེད་པའི་ད་གཏམ་ལ་སོགས་པ་ཉན་པ་དང་། དམ་པའི་ཆོས་མ་ཡིན་པ་ཉན་པ་དང་། དེ་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ། ད་ཚུལ་བཞིན་མ་ཡིན་པ་ཟེར་དུས་མི་གཙང་བ་ལ། སྤྱིར་བཏང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལ་རྣམ་རྟོག་ཚང་མ་ཚུལ་མིན་ཡིད་བྱེད་རེད་གསུངས་འདུག་བ་ནམ་རྒྱུན། ཡིན་ན་ཡང་གཙོ་བོ་ག་རེ་ཟེར་ན་བཞི་ཡོད་རེད་དེ། མི་གཙང་བ་ལ་གཙང་བར་འཛིན་པ་ཚུལ་མིན་ཡིད་བྱེད། མི་རྟག་པ་ལ་རྟག་པར་འཛིན་པ། སྡུག་བསྔལ་ལ་བདེ་བར་འཛིན་པ། བདག་མེད་ལ་བདག་ཏུ་འཛིན་པ། ད་དེ་འདྲའི་བཞི་ཁ་སང་དབུ་མ་བཞི་བརྒྱ་པའི་གནས་སྐབས་སུ་གསུངས་སོང་། འོ་དེ་ཚོ་རེད། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་བརྟེན་ནས་དེ་ནས་ལུས་ཀྱི་ཉེས་པར་སྤྱད་པ་སྤྱོད་པ་དང་། ངག་དང་ཡིད་ཀྱི་ཉེས་པར་སྤྱད་པ་སྤྱོད་པའོ། ད་དེ་ནས་མདུན་དུ་བྱ་བའི་སྒོ་ནས་མི་དགེ་བ་ཟེར་དེ་ག་རེ་ཟེར་ན་འདི་ལྟ་སྟེ། ལྷ་ཡི་རིགས་གང་ཡང་རུང་བ་ལ་བརྟེན་པ་མདུན་དུ་བྱས་ནས། ད་དཔེར་ན་ཅིག་ད་ལྟ་འདི་ལྷ་རྟེན་དེ་འདྲའི་ཚུར་མདུན་ལ་བྱས་ནས། ད་ད་ལྟ་ང་ཚོ་འཚེ་བ་ཆོས་སུ་སྨྲ་བའི་ལུང་འདྲ་བོ་ཅིག་ན་ལྷ་མདུན་དུ་བྱས་ནས་དེ་ནས་དེའི་མདུན་དུ་ར་ལུག་ལ་སོགས་པ་སྐེ་གཏུབ་པ་དེ་འདྲ་ཡོང་གི་རེད་བ། འཚེ་བ་སྔོན་དུ་བཏང་བའམ། ཡང་ན་ལྟ་བ་ངན་པ་སྔོན་དུ་བཏང་ནས་དེ་ནས་ཡང་ཅིག་ལྷ་རྟེན་དེ་འདྲའི་བཟོ་ཡག་འདྲ་བོ་དང་། ད་དེ་ཚོ་འདྲ་ཅིག་ཡིན་ན་མདུན་དུ་བྱས་པའི་མི་དགེ་བ་གསུང་གི་ཡོད་རེད། གང་དུ་སྐྱེ་བོ་ཕལ་མོ་ཆེ་བསོད་ནམས་མ་ཡིན་པའི་སྦྱོར་བ་དེར་མཆོད་པའི་ལས་ལ་སྦྱོར་བའོ། ད་ཅིག་བསོད་ནམས་མ་ཡིན་པ་མི་དགེ་བའི་ལས་ལ་ཁྲིད་འགྲོ་ཡག་གི་དེ་ནི་ལྷ་རྟེན་དེ་འདྲ་ལ་དེ་ནི་ཅིག་ད་ལས་ཀ་བྱེད་ཡག་དེ་ཚོ་གསུངས་པ་ལས་ལ་སྦྱོར་བའོ། གནོད་པར་བྱེད་པའི་མི་དགེ་བ་གང་ཞེ་ན་འདི་ལྟ་སྟེ། སེམས་ཅན་རྣམས་ལ་ལུས་དང་ངག་དང་ཡིད་ཀྱིས་དེ་ནི་ལོག་པར་སྤྱོད་པའི་ད་མི་དགེ་བ་དེ་ཚོ་རེད་གསུངས་པ་རེད། ཡོངས་སུ་འཛིན་པའི་མི་དགེ་བ་གང་ཞེ་ན་འདི་ལྟ་སྟེ། ལུས་ཀྱི་ཉེས་པར་སྤྱད་པ་སྤྱོད་པའོ། ངག་དང་ཡིད་ཀྱི་ཉེས་པར་སྤྱད་པ་སྤྱོད་པས་ངན་འགྲོའམ་ངན་འགྲོ་ལ་སྐྱེ་བ་ལེན་པའམ། གལ་སྲིད་བདེ་འགྲོ་ལ་སྐྱེ་བ་ཡིན་ན་ཡང་འབྲས་བུ་མི་འདོད་པ་འཕེན་པའམ། ཡོངས་སུ་རྫོགས་པར་བྱེད་པ་དེ་ནི་འཛིན་པར་བྱེད་པའོ། ད་སྤྱིར་བཏང་འཕེན་པ་དང་རྫོགས་པ་ཟེར་ཡ་དེ་སང་ཉིན་འོག་ནས་བཤད་ཡོང་གི་ཡོད་ས་ཡོད། འཕེན་རྫོགས་ཀྱི་ལས་གཉིས་པོའི་སྐོར་ལ། འོ་དེ་འདྲ་ཞིག་སྤྱིར་བཏང་འཕེན་པ་ཟེར་ན་འཕེན་བྱེད་ཀྱི་ལས་ཟེར་དུས་ཙ་ན་སྐྱེ་བ་འགྲུབ་བྱེད་ཀྱི་ལས་དེ་ལ་འཕེན་བྱེད་ཀྱི་ལས་ཟེར་གྱི་ཡོད་རེད། དེ་ནི་སྐྱེ་བ་བཟང་ངན་དུ་འགྲུབ་བྱེད་ཀྱི་ལས་དེ་ལ་དེ་ནི་རྫོགས་བྱེད་ཀྱི་ལས་གསུང་གི་ཡོད་རེད། འོ་ད་དེ་འདྲ་ཞིག་མི་མཐུན་པའི་ཕྱོགས་ཀྱི་མི་དགེ་བ་གང་ཞེ་ན། གཉེན་པོའི་མི་མཐུན་པའི་ཕྱོགས་ཀྱི་ཆོས་གང་ཡིན་པ། ད་བདག་ཏུ་ལྟ་བ་དང་དེ་ནས་ཅིག་ཐེ་ཚོམ་དང་ལོག་ལྟ་ལ་སོགས་པ་ལྟ་བུ། དེ་ནས་གཉེན་པོ་ཡེ་ཤེས་ཀྱི་མི་མཐུན་པའི་ཕྱོགས་སུ་གྱུར་པ་གང་ཡིན་པ་དེ་ཚོ་ལ་དེ་ནི་མི་མཐུན་པའི་ཕྱོགས་ཀྱི་མི་དགེ་བ་ཟེར་རེད། བར་དུ་གཅོད་པའི་མི་དགེ་བ་གང་ཞེ་ན། དགེ་བའི་བར་ཆད་བྱེད་པའི་ཆོས་གང་ཡིན་པ། ད་དགེ་བ་སྒྲུབ་པ་ལ་བར་དུ་གཅོད་པའི་ཆོས་གང་ཡིན་པ་དེ་ལ་བར་དུ་གཅོད་པའི་མི་དགེ་བ་ཟེར་ནས་གསུངས་པ་ཡིན་པ་རེད། འོ་ད་དེ་ཡན་ཆད་དེ་གི། དེ་ནས་དེ་དང་དེ་ད་མི་དགེ་བའི་གི་དབྱེ་བ་དེ་གསུངས་པ་ཡིན་ས་རེད། འོ་དེ་ནས་བཞག་ན། འདི་ནས་མར་དེ་ནས་ལུང་མ་བསྟན་གྱི་དབྱེ་བ་ཞིག་གསུངས་ཡོད་དེ།